ཐུབ་པ་གོང་ཚད་བཤད་པ་ལ་རྩ་བའི་ས་བཅད་10་ཡོད་པའི་ནང་ནས་བཞི་པ་བཤད་པའི་སྐབས། བཞི་པ་ལ་རྩ་བའི་ས་བཅད་གཉིས། རང་དོན་དུ་ཕར་ཕྱིན་དྲུག་གི་ཉམས་ལེན་བཤད་པ། གཞན་དོན་དུ་བསྡུ་བའི་དངོས་པོ་བཞི་གི་ཉམས་ལེན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་བཤད་པའི་སྐབས། དང་པོ་ལ་མཚན་ཉིད་བཤད་པ། དེ་ནས་དབྱེ་བ་བཤད་པ། སྒྲ་བཤད་བཤད་པ་གསུམ་ཡོད་པའི་ནང་ནས་གཉིས་པ་དབྱེ་བ་བཤད་པའི་སྐབས། དབྱེ་བ་ལ་དབྱེ་གཞི། དབྱེ་བ་དངོས། གྲངས་དང་གོ་རིམ་བཤད་པ་གསུམ་ཡོད་པའི་ནང་ནས་དབྱེ་བ་དངོས་བཤད་པ། དབྱེ་བ་དངོས་བཤད་པ་ལ་དྲུག་ཡོད་པའི་ནང་ནས་བཞི་པ། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་བཤད་པ། དེ་ལ་རྩ་བའི་ས་བཅད་གསུམ། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པའི་མཚན་ཉིད། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པའི་དོན། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པའི་ཕན་འདོགས་བཤད་པ་གསུམ་ཡོད་པའི་ནང་ནས། ཨ་ནི་རྩ་བའི་ས་བཅད་གསུམ་པ་བཤད་པའི་སྐབས། དེ་ལ་གནས་སྐབས་ཀྱི་ཕན་ཡོན་བཤད་པ་དང་མཐར་ཐུག་གི་ཕན་ཡོན་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་མཐར་ཐུག་གི་ཕན་ཡོན་བཤད་པའི་སྐབས། བྱས་ཙང་གཉིས་པ་མཐར་ཐུག་གི་ཕན་ཡོན་ནི། མངོན་པར་རྫོགས་པར་སངས་རྒྱས་པ་ན་སྟོབས་དང་མི་འཇིགས་པ་ལ་སོགས་པ་ཡོན་ཏན་ཐམས་ཅད་ལྷུན་གྱིས་གྲུབ་ཟེར་དུས། མངོན་པར་རྫོགས་པར་སངས་རྒྱས་པ་ན་སྟེ། ད་ལྟ་བརྩོན་འགྲུས་བྱས་པ་ཡིན་ན་ནམ་ཞིག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད། ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ན། ཡོན་ཏན་དེ་ཚོ་འབད་རྩོལ་མེད་པར་དཀའ་ལས་མེད་པར་ལྷུན་གྲུབ་ཚུལ་དུ་ཡོང་གི་རེད་ཟེར་གྱི་རེད། དཔེར་ན། སངས་རྒྱས་སོང་ན་སྟོབས་བཅུ་གི་ཡོན་ཏན། ལྷུན་གྱིས་གྲུབ་ཟེར་ན་ཚང་མ་ལ་མཇལ་རེད། ལྷུན་གྱིས་གྲུབ་ཟེར། ལྷུན་གྲུབ་ཟེར་ཏེ། དཀའ་ལས་མེད་པ་འབད་རྩོལ་མེད་པར་རང་ཤུགས་ཀྱིས་ཐོབ་སོང་བའི་ཡོན་ཏན་དེ་ལ་ཟེར་གྱི་རེད། བྱས་ཙང་སངས་རྒྱས་འགྲོ་དུས་ག་ལ་སྟོབས་བཅུ་གི་ཡོན་ཏན་ཡང་ལྷུན་གྱིས་གྲུབ་པ་སྟེ། འབད་རྩོལ་དཀའ་ལས་མེད་པར་ཨ་ནི་རང་ལ་འབྱུང་། མི་འཇིགས་པ་བཞིའི་ཡོན་ཏན་ཡང་ལྷུན་གྱིས་གྲུབ་སྟེ་དཀའ་ལས་མེད་པ་རང་ཤུགས་ཀྱིས་རང་གི་རྒྱུད་ལ་ཡོང་གི་རེད་ཟེར་བ་རེད། ཨ་ནི་ལ་སོགས་པའི་ནང་ལ་ཁ་སང་ཕྱིན་པའི་དོན་སོགས་ལ། དེ་ནས་བསྲུང་བ་མེད་པ་གསུམ་ཟེར་མཁན་འདྲ་བོ། ཨ་ནི་ད་རིང་བཤད་ཀྱི་དམྱལ་བ་མེད་པ། རྗེས་མེད་པ་ཡོན་ཏན་ལ་སོགས་པ་ཐམས་ཅད་ཨ་ནི་ལྷུན་གྱིས་གྲུབ་པོ་ཟེར་དུས་འབད་རྩོལ་མེད་པར་དཀའ་ལས་མེད་པར་ཨ་ནི་སངས་རྒྱས་པ་དང་མཉམ་དུ་ཡོན་ཏན་དེ་ཚོ་ཐོབ་ནས་ཨ་ནི་རང་དོན་ཆ་ཚང་མཐར་ཐུག་པ་འགྲུབ་འགྲོ་གི་རེད་ཟེར་བ་རེད། སྟོབས་ཟེར་དེ་མཁྱེན་པ་གི་ཐོག་ནས་བཤད་པ་རེད། དེ་ནས་ད་ང་ཚོ་ཞེ་ས་མ་ཞུས་ན་ཧ་གོ་བ་ཟེར་གྱི་རེད་བ། མཁྱེན་པ་ཤེས་པ། འདི་ཞེ་ས་མ་ཞུས་ན་མི་འདི་གི་ལས་ཀ་འདི་འདྲ་ཤེས་ཀྱི་རེད། ཡོན་ཏན་འདི་འདྲ་ཤེས་ཀྱི་རེད་ཟེར་ཚབ་ལ་ཞེ་ས་ཞུས་ན་མཁྱེན་པ་ལབ་རེད་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་མཁྱེན་པ་མ་འདྲ་བ་10་བཤད་པ་རེད། དེ་ནས་ད་མདོར་ན་སངས་རྒྱས་ཀྱི་དེ་ནས་མཁྱེན་པ་ཟེར་དེ་སྟོབས་ཟེར་མཁན་དེ་མ་ཤེས་པ་མེད་པ་ཆ་ཚང་བ་བར་ཆད་མེད་པ་ཏག་ཏག་ཁོ་རང་ཧ་གོ་ཐུབ་པའི་ཡོན་ཏན་10་ཡོད་རེད། དཔེར་ན། གནས་དང་གནས་མ་ཡིན་པའི་མཁྱེན་པ་ཟེར་དུས་འོས་པ་དང་མི་འོས་པ། རྒྱུ་འདི་ལས་འབྲས་བུ་འདི་འབྱུང་འོས་པ། རྒྱུ་འདི་ལ་འབྲས་བུ་འདི་འབྱུང་མི་འོས་པ། འབྲས་བུ་འདི་རྒྱུ་འདི་ལས་འབྱུང་འོས་པ། འབྲས་བུ་འདི་རྒྱུ་འདི་ལས་འབྱུང་མི་འོས་པ། མདོར་ན་འོས་པ་དང་མི་འོས་པ་ལ་སོགས་འོས་པ་དང་མི་འོས་པ་གི་རྒྱུ་འབྲས་སྐོར་ལ་དེ་ནི་ཐག་ཐོགས་མེད་པ་བར་ཆད་མེད་པ་ཏག་ཏག་ཁོ་རང་ཨ་ནི་མཁྱེན་ཐུབ་པའི་ཡོན་ཏན་གཅིག་རེད། སྟོབས་ཟེར་དེ་མདོར་ན་སྟོབས་ཟེར་ན་ཨ་ནི་སངས་རྒྱས་ཀྱི་མཁྱེན་པ་དེ་ལ་མི་མཐུན་ཕྱོགས་ཀྱིས་ཚུར་འཛིན་མ་ཐུབ། ཕར་ཤེས་དགོས་ཡ་ཐམས་ཅད་ཐག་ཐོགས་མེད་པ་བར་ཆད་མེད་པར་ཤེས་པ་དེ་ལ་སྟོབས་ཟེར་གྱི་རེད། དེ་བ་ལ་ཡོང་མདོག་ཁ་པོ་རེད། སངས་རྒྱས་ཡོན་ཏན་ཤེས་པའི་མི་འཇིགས་པ་དེ་ཡོད་ཐག་ཆོད་ཡོད་རེད། མི་འཇིགས་པ་བཞི་ཟེར་ན། དེ་ནས་གཞན་ངོ་རྒོལ་རྒྱག་མཁན་ཅིག་སླེབས་ཀྱི་རེད་བསམ་པའི་ཞེད་སྣང་རྩ་ནས་མེད་པའི་ཡོན་ཏན་ཅིག་ཡོད་རེད། དེ་ལ་མི་འཇིགས་པ་ཟེར་བ་རེད། ངས་ཤེས་བྱ་ཐམས་ཅད་ཤེས་ཀྱི་ཡོད་ཟེར་ཏེ་མི་མང་དཀྱིལ་ལ་ཁས་ལེན་བྱེད་དུས་སྐབས་ལ། དེ་ནས་ཁ་གཏད་བཅག་མཁན་རྩོད་པ་རྒྱག་མཁན་ཅིག་སླེབས་ཡོང་ན་དཔེ་ས་ས་རེད་བསམ་པའི་ཞེད་སྣང་གི་ཡོན་ཏན་ཡོད། ཞེད་སྣང་གི་ཡོད་མ་རེད་སངས་རྒྱས་ལ། དེ་ལ་གཅིག་རེད། མི་འཇིགས་པ་ཟེར་ཏེ། ཁོ་རང་ལ་ངོ་རྒོལ་རྒྱབ་མཁན་ཁ་གཏད་ཤུགས་ཆེན་པོ་ཅིག་སླེབས་ནས་ཕམ་འགྲོ་གི་རེད་བསམ་བསམ་གྱི་ཞེད་སྣང་རྩ་ནས་མེད་པའི་ཨ་ནི་ཡོན་ཏན་དེ་ལ་མི་འཇིགས་པ་ཟེར་གྱི་རེད་བ། མི་འཇིགས་པ་བཞི་ཟེར་གྱི་ཡོད་རེད། འོག་ལ་ཡོང་གི་འདུག་ད་ལྟ་རྒྱས་ཤིང་རྒྱས་པ། དེ་ནས་ངས་ཤེས་བྱ་ཐམས་ཅད་ཤེས་ཀྱི་ཡོད་ཟེར་ནས་དམ་བཅའ་བཞག་དུས་སྐབས་ལ། ཁྱོད་རང་གིས་ཤེས་ཀྱི་མི་འདུག་འདི་ཤེས་ཀྱི་མི་འདུག་འདི་ཤེས་ཀྱི་མི་འདུག་ཟེར་ནས་ལབ་ནས་རྩོད་པ་རྒྱག་མཁན་སླེབས་ཡོང་བསམ་པའི་ཞེད་སྣང་མེད་པ། ཡང་ན་ངས་སྤང་དགོས་ཡ་ཐམས་ཅད་སྤངས་ཚར་བ་ཡིན་ཟེར་ནས་ཁས་ལེན་བྱེད་དུས་སྐབས་ལ། ཨ་ནི་ཡང་ཁྱོད་རང་འདི་སྤངས་མི་འདུག་འདི་སྤངས་མི་འདུག་ཟེར་ནས་ལབ་མཁན་གྱི་རྩོད་པ་རྒྱག་མཁན་གྱི་རྒོལ་བ་དེ་འདྲ་བྱུང་བ་ལྟ་བུ་བྱུང་ན་དཔེ་ས་ས་རེད་བསམ་པའི་ཞེད་སྣང་མེད་པ། འོ་དེ་འདྲ་ལ་མི་འཇིགས་པ་ཟེར་གྱི་རེད། མདོར་ན་སྟོབས་བཅུ། དཔེར་ན་འོས་པ་དང་། གནས་དང་གནས་མ་ཡིན་པ་མཁྱེན་པ་ལ་སོགས་པའི་སྟོབས་དང་། དེ་ནས་རང་དོན་དུ་དམ་བཅའ་བ། གཞན་དོན་དུ་དམ་བཅའ་བ་ལ་སོགས་པ་ལ་མི་འཇིགས་པ་བཞི་ལྟ་བུའི་ཡོན་ཏན་ལ་སོགས་པ་ཐམས་ཅད་དེ་ནས་ལྷུན་གྱིས་གྲུབ་ཟེར་ན་འབད་རྩོལ་མེད་པར་དཀའ་ལས་མ་དགོས་པར་སངས་རྒྱས་པ་དང་མཉམ་དུ་ཡོན་ཏན་དེ་ཚོ་ཨ་ནི་ཡོང་གི་ཡོད་རེད་ཟེར་བ་རེད། ད་འདི་ཐོབ་སོང་ན་ཨ་ནི་རང་དོན་མཐར་ཐུག་འགྲོ་གི་ཡོད་རེད། བྱང་ཆུབ་སེམས་དཔའི་རང་དོན་མཐར་ཐུག་འགྲོ་གི་ཡོད་རེད། དེ་ནས་ད་སེམས་ཅན་གཞན་གྱི་དོན་དག་ལ། སེམས་ཅན་གཞན་གྱི་དོན་ལ་ཟེར་ན། སེམས་ཅན་གཞན་གྱི་དོན་ལ་སྟེ། ད་སེམས་ཅན་གཅིག་འདུལ་བའི་དུས་ལ་བབ་ཡོད་པ་ཡིན་ན། ཕྲིན་ལས་ཐོགས་པ་མེད་པ་སྟེ། རྗེས་འགྲོ་ཡ་མེད་པ། དུས་ཚོད་ཡོལ་བའི་སྟེང་དུ་བྱེད་པ་ལྟ་བུ་མ་ཡིན་པ། ཏག་ཏག་ཁོ་རང་དུས་ཚོད་ཀྱི་སྟེང་དུ་ཨ་ནི་བར་ཆད་མེད་པར་བྱེད་ཐུབ་པའི་ཡོན་ཏན་ཡོང་གི་རེད་ཟེར་བ་མ་གཏོགས། ང་རང་ཚོ་འདྲ་པོ་ཡིན་ན། ལས་ཀ་གཅིག་བྱེད་དགོས་བསམ་ན་དུས་ཚོད་སྟེང་དུ་བྱེད་མ་ཐུབ་པ་ཡོང་གི་རེད་བ། སངས་རྒྱས་ཀྱིས་སེམས་ཅན་ལ་བརྟག་དཔྱད་བྱས་ཡོང་གི་རེད། སུ་འདུལ་བའི་དུས་ལ་བབ་འདུག་སུ་འདུལ་བའི་དུས་ལ་བབ་མི་འདུག་འདུལ་བའི་དུས་ལ་བབ་ཡོད་ན་ཏག་ཏག་ཁོ་རང་ཨ་ནི་ཁོ་འདུལ་བའི་ལས་ཀ་བྱེད་ཀྱི་རེད་ཟེར་བ་རེད། བཏུལ་ཡས་ཀྱི་དུས་ཚོད་དུ་ད་རིང་ཡིན་ན་ཡང་རྗེས་ནས་སང་ཉིན་བཏུལ་བ་ལྟ་བུ་དེ་ནི་སངས་རྒྱས་ལ་ཡོད་མ་རེད་ཟེར་བ་རེད། བྱས་ཙང་ད་འདི་འོག་ལ་རྗེས་མེད་པའི་ཡོན་ཏན་ཡོང་གི་འདུག་བ། སེམས་ཅན་འདུལ་བའི་དུས་ལ་བབ་ན་དུས་ཚོད་ད་ག་རང་ལ་ཁོ་རང་དུས་ལ་བབ་པའི་དུས་ཚོད་རང་ལ་བཏུལ་གྱི་རེད་མ་གཏོགས། རྗེས་ཤོར་ནས་སང་ཉིན་ལྟ་བུ་བྱས་པ་དེ་འདྲའི་རྩ་ནས་མེད་པའི་ཡོན་ཏན་ཤེས་དགོས་རེད། ཨ་ནི་སེམས་ཅན་གྱི་དོན་ལ་སྟེ། སེམས་ཅན་གཅིག་སེམས་ཅན་སུ་ཡིན་ན་ཡང་འདུལ་བའི་དུས་ལ་བབ་ཡོད་པ་ཡིན་ན། ཕྲིན་ལས་ཐོགས་པ་མེད་པར་ཏེ། ཨ་ནི་དུས་ཚོད་མ་ཡོལ་བར་ཏག་ཏག་དུས་ཚོད་ཀྱི་སྟེང་དུ་སེམས་ཅན་བཏུལ་ཐུབ་པའི་ལས་ཀ་བར་ཆད་མེད་པར་བྱེད་ཐུབ་པའི་ཡོན་ཏན་འགྲུབ་ཀྱི་རེད་ཟེར་བ་རེད། ད་དེ་འདྲ་ཡིན་པ་ཡང་མདོ་སྡེ་རྒྱན་ལེའུ་10པའི་ཚིགས་བཅད་27པ་ལས། སྟོབས་སོགས་ཡོན་ཏན། སྟོབས་སོགས་སངས་རྒྱས་ཆོས་རྣམས་ལ། ཡོན་ཏན་རིན་ཆེན་འབྱུང་གནས་གྲགས་ཟེར་ཏེ། ཡོན་ཏན་ཡར་ཁྱེར་ནས་སྟོབས་སོགས་སངས་རྒྱས་ཡོན་ཏན་ཆོས་རྣམས་ལ། རིན་ཆེན་འབྱུང་གནས་གྲགས་ཟེར་རེད། ད་འདི་འབྲས་བུ་ཞིག་རུ་ད་འདི་བཤད། སྟོབས་སོགས་སངས་རྒྱས་ཡོན་ཏན་ཆོས་རྣམས་ལ་ཟེར་ཏེ། ད་འདི་བཤད་དེ་རེད། སྟོབས་དང་མི་འཇིགས་པ་ལ་སོགས་པ་ཡོན་ཏན་ལྷུན་གྱིས་གྲུབ་ཟེར་ཏེ་བཤད་ཀྱི་ཡོད་རེད། དེ་ནི་འབྱུང་གནས་གྲགས་ཟེར་ཏེ་བརྩོན་འགྲུས་ཀྱི་སྐད་ཆ་རེད་དེ་ཡོད་རེད། དེ་ཞིག་རུ་བ་དེ་རེད། བྱས་ཙང་ད་སྟོབས་བཅུ་མི་འཇིགས་པ་བཞི་ལ་སོགས་པའི་སངས་རྒྱས་ཀྱི་ཡོན་ཏན་གྱི་ཆོས་རྣམས་འབྱུང་བར་བྱེད་པ་ལ་འབྱུང་བཅུག་མཁན་དེ་སུ་རེད་ཟེར་ན། རིན་ཆེན་འབྱུང་གནས་ཟེར་ན་རྒྱ་མཚོའི་མིང་རེད། རྒྱ་མཚོ་དང་འདྲ་བ་དེ་ཨ་ནི་དེ་ཡིན་ཟེར་བ་རེད། ག་སོ་རེད། བརྩོན་འགྲུས་ཡིན་ཟེར་བ་རེད། ག་རེ་ཟེར་ན། རྒྱ་མཚོ་ཡོད་པ་ཡིན་ན། དེ་ནས་ནོར་བུ་རིན་ཆེན་ནོར་བུ་ལ་སོགས་པ་ཡོང་གི་ཡོད་རེད། དཔེ་དེ་ནང་བཞིན་བརྩོན་འགྲུས་ཡོད་པ་ཡིན་ན་གཞི་ནས་ཡང་སངས་རྒྱས་ཀྱི་ཡོན་ཏན་སྟོབས་བཅུ་མི་འཇིགས་པ་བཞི་ལ་སོགས་པ་འབྱུང་བ་རེད་ཟེར་བ་རེད། བྱས་ཙང་ཡིན་དུས་སྟོབས་བཅུ་མི་འཇིགས་པ་བཞི་ལ་སོགས་པའི་སངས་རྒྱས་ཀྱི་ཡོན་ཏན་གྱི་ཆོས་རྣམས་དེ་རྣམས་ནི། དེ་ནས་རིན་ཆེན་འབྱུང་གནས་ཏེ་རྒྱ་མཚོ་དང་འདྲ་བའི་བརྩོན་འགྲུས་ལས་བྱུང་བ་ཡིན་ཟེར་བ་རེད། བྱས་ཙང་འདི་ག་ལ་རིན་ཆེན་འབྱུང་གནས་ཟེར་བརྩོན་འགྲུས་ལ་བྱེད་དགོས་རེད་བ། དཔེར་ན་རྒྱ་མཚོ་དང་འདྲ་བ་དེ་བརྩོན་འགྲུས་རེད། ནོར་བུ་ལ་སོགས་རིན་པོ་ཆེ་དང་འདྲ་བ་དེ་སངས་རྒྱས་ཡོན་ཏན་སྟོབས་ལ་སོགས་པ་རེད། དེ་འདྲ་རེད་ཟེར་བ་རེད། གཅིག་བྱས། ཡང་འགྲོ་བའི་དགེ་བའི་ལོ་ཏོག་ལ། སྤྲིན་ཆེན་དང་ཡང་འདྲ་བར་འདོད་ཟེར་དུས། འགྲོ་བའི་དགེ་བའི་ལོ་ཏོག་ཟེར་ན། གདུལ་བྱ་སེམས་ཅན་རྣམས་ཀྱི་རྒྱུད་ལ་ལོ་ཏོག་དང་འདྲ་བའི་དགེ་བ་དེ་ནི་འབྱུང་བར་བྱ་བ་ལ། དེ་ནི་ཆར་དང་འདྲ་བའི་སངས་རྒྱས་ཀྱི་ཕྲིན་ལས། ཆར་དང་འདྲ་བའི་སངས་རྒྱས་ཀྱི་ཕྲིན་ལས་དེ་ཡོང་དགོས་ཀྱི་ཡོད་རེད། ད་དེ་ལྟ་བུའི་དེ་ནི་ཆར་དང་འདྲ་བའི་སངས་རྒྱས་ཀྱི་ཕྲིན་ལས་དེ་ག་ནས་བྱུང་བ་རེད་ཟེར་ན། སྤྲིན་ཆེན་པོ་དང་འདྲ་བའི་ དེ་ནས་བརྩོན་འགྲུས་ལས་བྱུང་བར་འདོད་ཟེར་བ་རེད། ཡང་འདི་གཅིག་པ་གཅིག་རྐྱང་རེད། ག་རེ་ཟེར་ན། ཆར་བྱུང་ན་ལོ་ཏོག་རྒྱས་ཀྱི་ཡོད་རེད། ཨ་ནི་ཆར་དེ་སྤྲིན་པའི་སྟེང་དུ་བསྡད་དེ་སྤྲིན་པའི་སྒང་ལ་བསྡད་དེ་ཡོད་རེད། བྱས་ཙང་དེ་ཡིན་དུས་ད་བརྩོན་འགྲུས་ཡོད་ན། དེ་ནི་སངས་རྒྱས་ནས་སངས་རྒྱས་ཀྱི་འཕྲིན་ལས་དེ་ཆར་པ་དང་འདྲ་བའི་སངས་རྒྱས་འཕྲིན་ལས་ཡོང་གི་རེད། ཆར་པ་དང་འདྲ་བའི་སངས་རྒྱས་འཕྲིན་ལས་ཡོད་ན་ཨ་ནི། ལོ་ཏོག་དང་འདྲ་བའི་སེམས་ཅན་གྱི་སེམས་ལ་དགེ་བ་སྐྱེ་ཡོང་གི་རེད། དེ་འདྲས་བཤད་པ་རེད། བྱས་ཙང་འགྲོ་བའི་དགེ་བའི་ལོ་ཏོག་ལ་སྟེ། འགྲོ་བ་སེམས་ཅན་གྱི་སེམས་ལ་ལོ་ཏོག་དང་འདྲ་བའི་དགེ་བ་འབྱུང་ཞིང་སྐྱེ་བར་བྱེད་པ་ལ་ཆར་པ་དང་འདྲ་བའི་སངས་རྒྱས་ཀྱི་འཕྲིན་ལས་འཇུག་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་འདྲ་བའི་ཆར་པ་དང་འདྲ་བའི་སངས་རྒྱས་ཀྱི་འཕྲིན་ལས་དེ་ག་བ་ལ་ག་ནས་བརྟེན་ནས་བྱུང་བ་རེད་ཟེར་ན། སྤྲིན་ཆེན་པོ་དང་འདྲ་བའི་བརྩོན་འགྲུས་ལ་བརྟེན་ནས་བྱུང་བར་འདོད་དོ་ཟེར་བ་རེད། ད་ཡིན་དུས། རང་དོན་སྟོབས་བཅུ་ལ་སོགས་པའི་ཡོན་ཏན་ལྷུན་གྲུབ་ཏུ་བྱུང་བ་དེ་ཡང་བརྩོན་འགྲུས་ཀྱི་འབྲས་བུ། སེམས་ཅན་གྱི་རྒྱུད་ལ་དགེ་བའི་ལོ་ཏོག་སྤེལ་བར་བྱ་བའི་སངས་རྒྱས་ཀྱི་འཕྲིན་ལས་ཆར་དང་འདྲ་བ་དེ་འབྱུང་བ་དེ་ཡང་བརྩོན་འགྲུས་ཀྱི་འབྲས་བུ་ཡིན་ཟེར་བ་རེད། ཅེས་བྱ་བ་ལ་སོགས་པ་དང་། ཡང་དེ་རེད། འཇིག་རྟེན་ཀུན་གྱི་བྱ་བ་ལ། འདི་ཡང་མདོ་སྡེ་རྒྱན་ཚིག་རེད། ཁྱོད་ནི་དུས་ལ་མི་འདའ་བའི། མཛད་པ་རྟག་ཏུ་དོན་མངའ་བ། མི་བསྙེལ་ཁྱོད་ལ་ཕྱག་འཚལ་ལོ། འཇིག་རྟེན་ཀུན་གྱི་བྱ་བ་ལ་སྟེ། སེམས་ཅན་འདུལ་བའི་དུས་ལ་བབ་ཡོད་པ་ཡིན་ན་ཟེར་བ་རེད། ཁྱོད་ནི་དུས་ལ་མི་འདའ་བའི། སངས་རྒྱས་ཁྱོད་ཀྱིས་དེ་དུས་ལ་མི་འདའ་བ། ཁྱོད་ཀྱིས་སངས་རྒྱས་ཁྱོད་ཀྱི་མཛད་པ་དེ་ཏག་ཏག་ཁོ་རང་དེ་ནི་རྗེས་མ་ཤོར་བར་དུས་ཚོད་ཀྱི་སྟེང་དུ་སེམས་ཅན་བཏུལ་བའི་ལས་ཀ་དེ་གནང་ཐུབ་ཀྱི་ཡོད་རེད་ཟེར་བ་རེད། འཇིག་རྟེན་ཀུན་གྱི་བྱ་བ་ལ་སྟེ། ཡང་བསྐྱར་ཞུ་ན་འཇིག་རྟེན་ཀུན་གྱི་བྱ་བ་ལ་སྟེ། དུས་ལ་བབ་ཡོད་པ་ཡིན་ན། འདུལ་བའི་དུས་ལ་བབ་ཡོད་པ་ཡིན་ན། སེམས་ཅན་གཅིག་གཉིས་གསུམ་ནས་བཟུང་ནས་གྲངས་མེད་པ་ཅིག་འདུལ་བའི་དུས་ལ་བབ་ཡོད་པ་ཡིན་ན་ཡང་། དེ་ནས་སངས་རྒྱས་ཁྱོད་ནི་དུས་ལ་མི་འདའ་བ་སྟེ། རྗེས་མ་འགྲོ་བ། དུས་ཚོད་ཡོལ་མ་འགྲོ་བ། དུས་ཚོད་ཀྱི་སྟེང་དུ་སེམས་ཅན་བཏུལ་བའི་ལས་ཀ་དེ་ཏག་ཏག་ཁོ་རང་བར་ཆད་མེད་པར་གནང་ཐུབ་ཀྱི་ཡོད་རེད་ཟེར་བ། བྱས་ཙང་སེམས་ཅན་འདུལ་བའི་སངས་རྒྱས་ཁྱོད་ཀྱི་མཛད་པ་དེ། རྟག་ཏུ་དོན་མངའ་བ་སྟེ། ག་དུས་ཡིན་ན་ཡང་ཕན་ཐོགས་ཆེན་པོ་ཡོད་མཁན་ཅིག་རེད་ཟེར་བ་རེད། རྒྱུ་མཚན་དེས་ན་མི་བསྙེལ་ཏེ། སེམས་ཅན་འདུལ་བའི་དུས་ལ་བབ་ན་རྗེས་འགྲོ་ཡས་མེད་པ། དུས་ཚོད་སྟེང་དུ་ཏག་ཏག་བྱེད་ཐུབ་མཁན་གྱི་ཡོན་ཏན་ཡོད་མཁན་སངས་རྒྱས་ཁྱོད་ལ་ཕྱག་འཚལ་ལོ་ཟེར་བ་རེད། དེ་ཚོ་ཚང་མ་དེ་འདྲ་དགེ་བའི་ལོ་ཏོག་འགྲོ་བའི་དགེ་བའི་ལོ་ཏོག་ལ་སྤྲིན་ཆེན་དང་ནི་འདྲ་བར་འདོད། འཇིག་རྟེན་ཀུན་གྱི་བྱ་བ་ལ། ཁྱོད་ཉིད་དུས་ལ་མི་འདའ་བའི། མཛད་པ་རྟག་ཏུ་དོན་མངའ། མི་བསྙེལ་ཁྱོད་ལ་ཕྱག་འཚལ་ལོ་ཟེར་མཁན་དེ། སེམས་ཅན་གྱི་དོན་ལ་འཕྲིན་ལས་ཐོགས་པ་མེད་པར་བསྒྲུབས་ཏེ་ཟེར་བའི་རྒྱབ་ལྗོངས་ཀྱི་ལུང་རེད། ཨ་ནི། སྟོབས་ལ་སོགས་པའི་སྟོབས་སོགས་སངས་རྒྱས་ཆོས་རྣམས་ལ། ཡོན་ཏན་རིན་ཆེན་འབྱུང་གནས་འདྲ་ཟེར་གི་དེ། དེ་ནི་སྟོབས་དང་མི་འཇིགས་པ་ལ་སོགས་པའི་ཡོན་ཏན་དང་ལྷུན་གྱིས་གྲུབ་ཟེར་གི་རྒྱབ་ལྗོངས་ཀྱི་ལུང་རེད། འདི་བཤད་པ་རེད་ཟེར། ཅེས་གསུངས་པ་ལྟར་རོ། མདོར་ན་འདི་སྐབས་སུ་བརྩོན་འགྲུས་ཀྱི་ཨ་ནི་མཐར་ཐུག་གི་གྲུབ་འབྲས་གཉིས་གསུངས་པ་རེད། དེ་ནི་རང་དོན་མཐར་ཐུག་སྒྲུབ་པའི་ཡོན་ཏན་དང་གཞན་དོན་མཐར་ཐུག་སྒྲུབ་པའི་ཡོན་ཏན་དེ་གཉིས་བཤད་པ་གཉིས་ཀ་བརྩོན་འགྲུས་ཀྱིས་བྱས་པ་རེད་ཟེར་བ། སྟོབས་དང་མི་འཇིགས་པ་ལ་སོགས་པའི་ཡོན་ཏན་སླེབས་ཡོང་དུས་གང་ལ། དེ་ནི་རང་དོན་མཐར་ཐུག་འགྲོ་གི་ཡོད་རེད། དེ་ནི་སེམས་ཅན་བཏུལ་བའི་དུས་ཚོད་སླེབས་ཡོང་དུས་སེམས་ཅན་ཏག་ཏག་བཏུལ་ཐུབ་ཀྱི་ཡོད་པ་ཡིན་ན་གཞན་དོན་མཐར་ཐུག་འགྲོ་གི་ཡོད་རེད། དེ་ཚང་མ་བརྩོན་འགྲུས་ཀྱིས་བྱས་པ་རེད་ཟེར་བ་རེད། ཞེས་གསུངས་པ་ལྟར་རོ་ཟེར། ད་འདི་བར་དུ་བརྩོན་འགྲུས་རེད་བ། ད་ལྔ་པ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་བཤད་པ་ལ་རྩ་བའི་ས་བཅད་གསུམ། བསམ་གཏན་གྱི་མཚན་ཉིད། ཟེར་ན་བསམ་གཏན་གྱི་ཕ་རོལ་ཕྱིན་པའི་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ངོས་བཟུང་བ་རེད། དེའི་རང་བཞིན་ངེས་པར་བྱ་བ་ཟེར་ན་བསམ་གཏན་གྱི་ཕ་རོལ་ཕྱིན་པའི་དོན་དག་དེ་བཤད་པ་རེད། བསམ་གཏན་བསྒོམས་པའི་ཕན་ཡོན་ཟེར་ན་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་པའི་མཐའ་མའི་གྲུབ་འབྲས་ཕན་ཐོགས་དེ་བཤད་པ་རེད། དེ་འདྲའི་གསུམ་ཡོད་པའི་ནང་དང་པོ་བསམ་གཏན་གྱི་མཚན་ཉིད་ནི་ཟེར། འདི་དངོས་སུ་ཐེག་པ་ཆེན་པོའི་བསམ་གཏན་གྱི་མཚན་ཉིད་བཤད་ཀྱི་འདུག། དེ་སྤྱིར་བཏང་བསམ་གཏན་ལ་ད་གོང་དུ་བཤད་པ་ནང་བཞིན་རེད་བ། འདི་སྐབས་དོན་འདྲ་བོ་དེ་ཐེག་ཆེན་གཞུང་ཡིན་དུས་འདི་བཤད་སོང་བ་རེད། དེ་ན་ནི་བསམ་གཏན་གྱི་མཚན་ཉིད་ལབ་ན་ཡང་ཐེག་པ་ཆེན་པོའི་བསམ་གཏན་གྱི་མཚན་ཉིད་བཤད་པ་རེད། རྫོགས་པའི་སངས་རྒྱས་ཀྱི་དོན་ལ་མཉམ་པར་འཇོག་པའོ་ཟེར་དུས། རྫོགས་པའི་སངས་རྒྱས་ཀྱི་དོན་དུ་སྟེ། སེམས་ཅན་གཞན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་རེད། དེའི་ཆེད་དུ་མཉམ་པར་འཇོག་པ་ཟེར་ན། དེ་ནི་ཡུལ་གྱི་སྟེང་དུ་སེམས་མ་གཡོས་པར་བཞག་པ། དེ་ལ་བསམ་གཏན་ཟེར། ཐེག་པ་ཆེན་པོའི་བསམ་གཏན་ཟེར་གྱི་རེད། མཉམ་པར་འཇོག་པ་ཟེར་ན་བཞག་པ་རང་རེད། དམིགས་པ། གཅིག་གི་སྟེང་དུ་སེམས་བཞག་པ་རེད། དམིགས་པ་གཉིས་ཀྱི་ཡུལ་གཉིས་ཀྱི་སྟེང་དུ་སེམས་བཞག་ན་དེ་ནི་ད་ག་སུ་རེད། བསམ་གཏན་ཆགས་པ་མ་རེད། ད་བསམ་གཏན་ཟེར་དེ་བསམ་གཏན་སྤྱིར་བཏང་ནས་བསམ་གཏན་ཟེར་མཁན་དེ་རྩེ་གཅིག་པའི་བསམ་བློ་ལ་ཟེར་གྱི་ཡོད་རེད། རྩེ་གཅིག་པ་ཟེར་ན་ཡུལ་གཅིག་པའི་བསམ་བློ་ལ་ཟེར། རྩེ་དང་ཡུལ་ཟེར་དོན་དག་གཅིག་པ་རེད། སེམས་རྩེ་གཅིག་ཏུ་གནས་ཡོད་རེད་ཟེར། ད་སེམས་རྩེ་གཅིག་ཏུ་གནས་པ་དེ་བསམ་གཏན་རེད་བ། སེམས་ཅན་གཞན་གྱི་དོན་དུ་སེམས་རྩེ་གཅིག་ཏུ་གནས་ན་ཐེག་པ་ཆེན་པོའི་བསམ་གཏན་རེད། ད་མདོར་ན་སེམས་རྩེ་གཅིག་ཏུ། རྩེ་ཟེར་ན་ཡུལ་གཅིག་གི་སྟེང་དུ་གནས་པ། ག་ས་ག་ལ་འཁྱམས་འགྲོ་ན་རྣམ་གཡེང་རེད་བ། ཁོ་རང་སེམས་ཁོ་རང་ཅོག་ཙེའི་སྟེང་དུ་གནས་སོང་ན་ཅོག་ཙེ་ལ་བསམ་གཏན་རེད། སེམས་ཁོ་རང་དེ་ནས་བུམ་པའི་སྟེང་དུ་གནས་སོང་ན་བུམ་པའི་བསམ་གཏན་རེད་བ། དེ་ནང་བཞིན་གྱི་ད་ཡུལ་གཅིག་གི་སྟེང་དུ་སེམས་གནས་སོང་ན་བསམ་གཏན་རེད་དེ་རེད། བྱས་ཙང་རྫོགས་པའི་སངས་རྒྱས་ཀྱི་དོན་དུ་ཟེར་བ་དང་གཞན་དོན་དུ་ཟེར་བ་གཅིག་པ་རེད། ཨ་ནི་རྫོགས་པའི་སངས་རྒྱས་ཀྱི་དོན་དུ་སྟེ། སེམས་ཅན་གཞན་གྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་རེད། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ལ་རྒྱུ་བསམ་གཏན་དགོས་ཀྱི་ཡོད། བྱས་ཙང་དེ་ནས་དམིགས་པ་གཅིག་གི་སྟེང་དུ་སེམས་བཞག་པ་ལ་ཐེག་པ་ཆེན་པོའི་བསམ་གཏན་ཟེར་གྱི་རེད་ཟེར་བ་རེད། ད་མདོར་ན་ང་ཚོ་བསམ་གཏན་ཟེར་དེ། སེམས་རྩེ་གཅིག་པའི་བསམ་བློ་དེ་ལ་དེ་ནི་བསམ་གཏན་ཟེར་གྱི་རེད། རྩེ་ཟེར་བ་དང་ཡུལ་ཟེར་བ་དེ་དོན་དག་གཅིག་པ་རེད། ཡུལ་གཅིག་གི་སྟེང་དུ་ཨ་ནི་སེམས་གནས་སོང་ན་ཨ་ནི་བསམ་གཏན་རེད། ཨ་ནི་སེམས་ཅན་གཞན་གྱི་དོན་དུ་ཡུལ་གཅིག་གི་སྟེང་དུ་སེམས་གནས་སོང་ན་དེ་ཡང་ཐེག་པ་ཆེན་པོའི་བསམ་གཏན་རེད་ཟེར། ད་ཡུལ་འདྲ་བོ་དེ་སངས་རྒྱས་ཀྱི་སྐུ་འདྲ་བོ་གཅིག་སངས་རྒྱས་ཀྱི་སྐུ་འདྲ་བོ་གཅིག་གི་སྟེང་དུ་སེམས་ཏག་ཏག་བསྡད་སོང་ན། དེ་ནས་དེ་ད་དེ་བསམ་གཏན་ཆགས་འགྲོ་གི་རེད་བ། དེ་ཡིན་དུས་དམིགས་ཡུལ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་ཨ་ནི་ཡུལ་སངས་རྒྱས་ཀྱི་སྐུ་ལྟ་བུ་གཅིག་གི་སྟེང་དུ་སེམས་མ་གཡོས་པར་ཏག་ཏག་བསྡད་སོང་ན་ཨ་ནི་འདི་ཐེག་པ་ཆེན་པོའི་བསམ་གཏན་ཆགས་འགྲོ་གི་རེད་ཟེར། བྱས་ཙང་དམིགས་ཡུལ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བའི་ཆེད་དུ་དམིགས་པ་ཡུལ་གཅིག་གི་སྟེང་དུ་སེམས་མཉམ་པར་འཇོག་པའམ་སེམས་གནས་སོང་བ་དེ་ལ་ཨ་ནི་ཐེག་པ་ཆེན་པོའི་བསམ་གཏན་ཟེར་གྱི་རེད་ཟེར་བ་རེད། དེ་ནི་ཕར་ཕྱིན་ཆགས་པ་ལ་འདི་ཚོ་དགོས་རེད་ཟེར། དེ་ལྟ་བུའི་དེ་ནི་ཐེག་པ་ཆེན་པོའི་བསམ་གཏན་དེ་སྦྱོར་བ་སེམས་བསྐྱེད་ཀྱི་རྒྱུད་བསྐུལ། དངོས་གཞི་དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཟུང་དུ་འབྲེལ། རྗེས་བསྔོ་བ་སྨོན་ལམ་གསུམ་གྱིས་ཟིན་སོང་ན། དེ་ནི་གཞི་ནས་དེ་ནི་གཞན་དོན་དུ་ཡུལ་གྱི་སྟེང་དུ་རྩེ་གཅིག་པའི་བསམ་བློ་དེ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཆགས་འགྲོ་གི་རེད། བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་འགྱུར་རོ། བསམ་གཏན་གྱི་ཕར་ཕྱིན་ཆགས་འགྲོ་གི་རེད་ཟེར་བ་རེད། དེ་རེད་བ། དེ་རེད། མདོར་ན་དེ་རེད། ད་གཉིས་པ་དེའི་རང་བཞིན་ངེས་པར་བྱེད་པ་ལ་ཟེར་དུས། གཉིས་པ་དེའི་རང་བཞིན་ངེས་པར་བྱེད་པ་ལ་ཟེར་དུས། ཨ་ནི་ཐེག་པ་ཆེན་པོའི་བསམ་གཏན་ཟེར་བ་དེའི་དོན་དག་ཨ་ནི་ངེས་པར་བྱ་བ་ལ་རྩ་བའི་ས་བཅད་གསུམ་ཟེར་བ་རེད། བསམ་གཏན་གྱི་མི་མཐུན་ཕྱོགས་ངོས་བཟུང་བ་ཟེར་ན། ཐེག་པ་ཆེན་པོའི་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་མི་མཐུན་ཕྱོགས་སམ་ཁ་གཏད་ཡོད་ན་མེད་ན་དེ་ངོ་འཕྲོད་པར་བྱེད་པ་རེད། ད་ངོས་བཟུང་ཟེར་ན། རྐུན་མ་ངོས་བཟུང་ན་རྐུན་མ་ར་འཕྲོད་པ་རེད་བ། དེ་རེད། དེ་ནང་བཞིན་དེ་ར་འཕྲོད་དགོས་ཀྱི་རེད་བ། འདི་ལ་ར་འཕྲོད་དགོས་ཀྱི་རེད། ང་རང་ཚོ་སེམས་ཐོག་ལ་འདི་མ་གཏོགས་འགྲོ་ས་མེད། འདི་རང་རང་ཡིན་སེམས་པའི་དེ་ར་འཕྲོད་པ་འཕྲོད་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་བསམ་གཏན་གྱི་མི་མཐུན་ཕྱོགས་ཟེར་ན་ཐེག་པ་ཆེན་པོའི་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་མི་མཐུན་ཕྱོགས་དེ་ཁ་གཏད་ཡོད་ན་མེད་ན་དེ་གང་དང་གང་ཡིན་པ་ངོས་བཟུང་བ་དེ་ར་འཕྲོད་པ། ད་ར་འཕྲོད་བཅུག་དགོས་རེད། དེ་ནི་གཅིག་བྱས། གཉེན་པོའི་རང་བཞིན་སོ་སོར་དཔྱད་པ་ཟེར་ན་ད་མི་མཐུན་ཕྱོགས་དེའི་གཉེན་པོ་ཁ་གཏད་གང་དང་གང་ཡིན་པར་ཤེས་པ། ཨ་ནི་དེ་དག་ཕྱིན་ཅི་མ་ལོག་པར་སྒྲུབ་པ་སྟེ། ཐེག་པ་ཆེན་པོའི་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་དེ་སྤུས་དག་པོ་སྐྱོན་མེད་པར་ཉམས་སུ་ལེན་སྟངས་ཤེས་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ། ཨ་ནི་མི་མཐུན་ཕྱོགས་བསམ་གཏན་གྱི་མི་མཐུན་ཕྱོགས་ངོས་བཟུང་བ་ལ་རྩ་བའི་ས་བཅད་གཉིས་ཡོད་རེད། རྩ་བའི་ས་བཅད་གཉིས། དེ་ནས་རྣམ་གཡེང་བཤད་པ་དང་དེའི་ཉེས་པ་བསམ་པ་གཉིས་ཡོད་པ་ལས་དང་པོ་རྣམ་པར་གཡེང་བ་ངོས་བཟུང་ན་བསམ། རྣམ་གཡེང་ཟེར་དེ་ད་ཐེག་པ་ཆེན་པོའི་བསམ་གཏན་གྱི་ཁ་གཏད་ཡོད་ན་མེད་ན་དེ་རྣམ་གཡེང་རེད་ཟེར་བ། རྣམ་གཡེང་དེ་ངོས་བཟུང་དུས་རྣམ་གཡེང་མ་འདྲ་བ་གསུམ་ཡོང་གི་ཡོད་རེད། རྣམ་གཡེང་མ་འདྲ་བ་གསུམ་ཡོང་གི་དེ་གསུམ་པོ་དེ་ད་ངོས་བཟུང་དགོས་རེད། ར་འཕྲོད་དགོས་ཀྱི་ཡོད་རེད། བྱས་ཙང་རིམ་པ་བཞིན་དུ་བཤད་པ་ནི་ཟེར་བ་རེད། ད་དེ་རྣམ་གཡེང་དང་པོ་རྣམ་གཡེང་མཚན་གྱི་རེད་བ། སེམས་དམིགས་པ་ལ་རྩེ་གཅིག་ཏུ་འཇོག་མི་ནུས་པ་ཟེར་ན། ད་འདི་ལ་དམིགས་པ་ཟེར་བ་དང་རྩེ་ཟེར་བ་དམིགས་པ་ཟེར་རྩེ་ཟེར་བ་ཡུལ་དང་དོན་དག་གཅིག་པ་རེད། མདོར་ན་དམིགས་པ་ལ་སེམས་རྩེ་གཅིག་ཏུ་འཇོག་མི་ནུས་པ་ཟེར་ན། སེམས་རྩེ་གཅིག་ཏུ་མི་གནས་པ་ཞེས་པའི་དོན་དག་རེད། སེམས་རྩེ་གཅིག་ཏུ་མི་གནས་པ། སེམས་ཡུལ་གཅིག་གི་སྟེང་དུ་མི་བསྡད་པ་དེ་ལ་ཟེར་དགོས་རེད། སེམས་དམིགས་པ་ལ་རྩེ་གཅིག་ཏུ་འཇོག་མི་ནུས་པ་དེ་དམིགས་པ་ཟེར་ན་རེད། རྩེ་ཟེར་ན་རེད། ཡུལ་ཟེར་ན་དོན་དག་གཅིག་རེད། ཡུལ་གཅིག་གི་སྟེང་དུ་སེམས་བསྡད་མ་ཐུབ་པ། དེ་ནས་དམིགས་པ་གཅིག་གི་སྟེང་དུ་དེ་ནས་སེམས་བསྡད་མ་ཐུབ་པ། རྩེ་གཅིག་ཏུ་སེམས་བསྡད་མ་ཐུབ་པ་དེ་ལ་རྣམ་གཡེང་ཟེར་གྱི་རེད་ཟེར་བ་རེད། ད་སེམས་ག་ས་ག་ལ་འཁྱམས་སོང་ན་རྣམ་གཡེང་རེད་བ། དོན་དག་ལྡོག་ཕྱོགས་བྱས་ན་དེ་རེད། མདོར་ན་སེམས་དམིགས་པ་ལ་རྩེ་གཅིག་ཏུ་འཇོག་མི་ནུས་པ། འདི་ལ་རྒྱས་བཤད་འདྲ་པོ་བྱས། སེམས་དམིགས་པ་ལ་རྩེ་གཅིག་ཏུ་འཇོག་མི་ནུས་པ་སྟེ། དེ་ནས་སེམས་ཡུལ་གཅིག་ལ་དམིགས་པ་ནང་བཞིན་ཡུལ་གཅིག་གི་སྟེང་དུ་བསྡད་མི་ཐུབ་པ། འདི་འགྲེལ་བ་ཆ་ཚང་གྱི་ན་འདུག་སེ་རེད་དེ། སེམས་དེ་ཡུལ་གཅིག་གི་སྟེང་དུ་བཞག་པ་ནང་བཞིན་ཡུལ་གཅིག་གི་སྟེང་དུ་བསྡད་མི་ཐུབ་པ་ཟེར་བའི་དོན་དག་རེད། འདི་ག་ས་འདི་གཉིས་ལེགས་འདུག་དངོས་གནས་བྱས་ན་དམིགས་པ་ཟེར་ནའི་རེད། རྩེ་ཟེར་ནའི་རེད། ཡུལ་ཟེར་ནའི་རེད། དོན་དག་གཅིག་པ་རེད། ཡིན་ནའི་རིང་པོ་བཟོ་དུས་སེམས་དམིགས་པ་ལ་རྩེ་གཅིག་ཏུ་འཇོག་མི་ནུས་པ་སླེབས་ཡོང་འདུག་བྱས་ཙང་དེ་རིང་ཆ་ཚང་འགྲེལ་བ་བརྒྱབ་ན། ཨ་ནི་སེམས་དེ་ཡུལ། དམིགས་པ་ཟེར་ན་ཡུལ་རེད་བ། ཨ་ནི་སེམས་དེ་ཡུལ་གཅིག་གི་སྟེང་དུ་དང་པོར་བཞག་གི་ཡོད་རེད། བཞག་པ་ཡིན་ན་ཡང་རྩེ་གཅིག་ཏུ་མི་གནས། འཇོག་མི་ནུས་པ། དམིགས་པའམ་རྩེའམ་ཡུལ་གཅིག་གི་ཏུ་བསྡད་མ་ཐུབ་པ། མདོར་ན་དོན་དག་ག་རེ་ཟེར་བ་རེད་ཟེར་དུས། སེམས་དམིགས་པ་ལ་རྩེ་གཅིག་འཇོག་མི་ནུས་པ་ཟེར་ན། དེ་ནས་སེམས་དེ་རྩེ་གཅིག་ཏུ་བསྡད་མ་ཐུབ་པ། སེམས་དེ་ཡུལ་གཅིག་གི་སྟེང་དུ་བསྡད་མ་ཐུབ་པ། སེམས་དེ་དམིགས་པ་གཅིག་གི་སྟེང་དུ་བསྡད་མ་ཐུབ་པ་དེ་ལ་རྣམ་གཡེང་ཟེར་གྱི་རེད་ཟེར་གྱི་རེད། འོ་དེ་འདྲས་བྱས་ད་མདོར་ན་གོ་བདེ་པོ་རེད། མདོར་ན་བསམ་གཏན་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། སེམས་ཡུལ་གཅིག་གི་སྟེང་དུ་བསྡད་ཐུབ་ཀྱི་འདུག་ན་ཁོ་བསམ་གཏན་རེད། ཨ་ནི་གཞན་དོན་དུ་སེམས་དེ་ཡུལ་གཅིག་ཏུ་བསྡད་ཐུབ་ཀྱི་འདུག་ན་ཐེག་པ་ཆེན་པོའི་བསམ་གཏན་རེད། ད་རྣམ་གཡེང་ཟེར་ན་དེ་ནི་ཡུལ་གཅིག་གི་སྟེང་དུ་སེམས་བསྡད་མ་ཐུབ་པ། དམིགས་པ་གཅིག་གི་སྟེང་དུ་སེམས་བསྡད་མ་ཐུབ་པ། རྩེ་གཅིག་ཏུ་སེམས་བསྡད་མ་ཐུབ་པ་དེ་ལ་རྣམ་གཡེང་ཟེར་གྱི་རེད་ཟེར་བ། རྣམ་གཡེང་ངོ་མ་འདྲ་པོ་འདི་རེད། དེ་ཞོར་བྱུང་རྣམ་གཡེང་གཞན་དག་ཡང་ནུས་ཀྱང་མུ་སྟེགས་ཀྱི་བསམ་གཏན་ལྟར་ཟེར། ད་ཡང་གཉིས་པ་དེ་རེད་བ། ནུས་ཀྱང་ཟེར་ན་སེམས་དམིགས་པ་གཅིག་གི་སྟེང་དུ་བསྡད་ད་བསྡད་པ་ཡིན་ན་ཡང་མུ་སྟེགས་གཅིག་གི་བསམ་གཏན་ལྟར་ཟེར་ན་མུ་སྟེགས་པའི་སྒོམ་ནང་བཞིན། དེ་ནས་ཕྱིན་ཅི་ལོག་ཕྱིན་ཅི་ལོག་ཟེར་ན་དེ་ནས་དགེ་བ་མ་ཡིན་པའི་སྒོམ་དེ་འདྲས། དགེ་བ་མ་ཡིན་པའི་བསམ་གཏན་དེ་འདྲས། དེ་ཡང་རྣམ་གཡེང་རེད་ཟེར་བ་རེད། ད་འདི་ལ་ནུས་ཀྱང་མུ་སྟེགས་ཀྱི་བསམ་གཏན་ལྟར་ཕྱིན་ཅི་ལོག་ཟེར་དུས། སེམས་དེ་དམིགས་པའི་སྟེང་དུ་ཏག་ཏག་བསྡད་ཐུབ་པ་ཡིན་ན་ཡང་། སེམས་དེ་དམིགས་པ་གཅིག་གི་སྟེང་དུ་ཡུལ་གཅིག་གི་ཏག་ཏག་བསྡད་ཐུབ་པ་ཡིན་ན་ཡང་། དེ་འདྲའི་སྒོམ་དེ་མུ་སྟེགས་པའི་སྒོམ་ནང་བཞིན། ཕྱིན་ཅི་ལོག་ཟེར་ན་དགེ་བ་མ་ཡིན་པའི་སྒོམ་ཡིན་པ་ཡིན་ན། ཡང་ན་མ་དག་པའི་སྒོམ་འདྲ་བོ་ཡིན་ན། མ་དག་པའི་སྒོམ་ཡིན་ན་དེའང་རྣམ་གཡེང་རེད་ཟེར་བ་རེད། ད་དེ་ནས་གསུམ་པ་དེ་རེད། ཕྱིན་ཅི་མ་ལོག་ཀྱང་། བསམ་གཏན་ཡག་པོ་ཡིན་པ། དེ་ནས་བསམ་གཏན་ཡག་པོ་ཡིན་པ། དགེ་བ་ཡིན་པའི་བསམ་གཏན་དེ་འདྲ་ཡིན་ན་ཡང་ཟེར་བ་རེད། དེ་ནས་དེ་རེད་བ། ཕྱིན་ཅི་མ་ལོག་ཀྱང་ཟེར་ན། ཕྱིན་ཅི་མ་ལོག་ཀྱང་ཟེར་ན་ད། དང་པོ་དེ་ཕྱིན་ཅི་ལོག་ཟེར་ན་བསམ་གཏན་ཡག་པོ་མ་ཡིན་པ། སེམས་རྩེ་གཅིག་ཏུ་གནས་པ་ཡིན་ན་ཡང་མུ་སྟེགས་ཀྱི་སྒོམ་ནང་བཞིན་སྒོམ་ཡག་པོ་མ་ཡིན་པ། དེ་ཡང་རྣམ་གཡེང་རེད་ཟེར་བ། ད་ཕྱིན་ཅི་ལོག་ཀྱང་ཕྱིན་ཅི་མ་ལོག་ཀྱང་ཟེར། སྒོམ་ཡག་པོ་ཡིན་པ་ཡིན་ན་ཡང་། སྒོམ་ཡག་པོ་ཡིན་པ་ཡིན་ན་ཡང་། དེ་ནི་མྱ་ངན་ལས་འདས་པ་སྟེ། ཐེག་དམན་གྱི་འབྲས་བུ་ཐོབ་པའི་རྒྱུར་གྱུར་པའི་སྒོམ་དེ་འདྲ་ཡིན་པ་ཡིན་ན་ཁོ་ཡང་རྣམ་གཡེང་རེད་ཟེར་བ་རེད། ད་དེ་ནས་ཡང་སྒོམ་ཡག་པོ་ཡིན་པ་ཡིན་ན་ཡང་། སྒོམ་ཡག་པོ་བསམ་གཏན་ཡག་པོ་ཡིན་པ་ཡིན་ན་ཡང་། དེ་ནས་ཁམས་གོང་མ་གཉིས་རྒྱུར་གྱུར་པ་སྟེ་གཟུགས་ཁམས་ཐོབ་པའི་རྒྱུར་གྱུར་པའི་སྒོམ། གཟུགས་མེད་ཁམས་ཐོབ་པའི་རྒྱུར་གྱུར་པའི་སྒོམ་དེ་འདྲ་ཡིན་པ་ཡིན་ན་དེ་ཡང་རྣམ་གཡེང་རེད་ཟེར་བ། འདི་ཚོ་ཚང་མ་ཐེག་པ་ཆེན་པོའི་དབང་དུ། ཐེག་པ་ཆེན་པོའི་ཨ་ནི་བསམ་གཏན་གྱི་དབང་དུ་བྱས་ནས་བཤད་ཀྱི་ཡོད་རེད། ག་རེ་ཟེར་གོང་དུ་འདི་སྦྱིན་པ་ནི་ཟེར་འདུག་བ། ཐེག་དམན་གྱི་སྦྱིན་པ་དེ་སྦྱིན་པ་མ་རེད། སེར་སྣ་རེད་ལབ་པ་རེད། ཤུགས་ཆེན་པོ་ལབ་པ་རེད། དངོས་གནས་བྱས་ན་ལས་སླ་པོ་ཧོབ་ཏེ་བལྟས་ན་འགལ་བ་རེད་འདུག་བ་རེད། ཐེག་དམན་གྱི་སྦྱིན་པ་དེ། ཐེག་དམན་གྱི་སྦྱིན་པ་དེ་སྦྱིན་པ་མ་རེད། སེར་སྣ་རེད་ལབ་པ་རེད། གཅིག་གསུངས་ཡོང་འདུག་ཨ། ཨ་ནི་ཐེག་དམན་གྱི་ཚུལ་ཁྲིམས་དེ་ཚུལ་ཁྲིམས་མ་རེད། ཚུལ་ཁྲིམས་འཆལ་བ་རེད་ལབ་པ་རེད། ཐེག་དམན་གྱི་བཟོད་པ་དེ་བཟོད་པ་མ་རེད། དེ་ནི་ག་སོ་རེད། དེ་ཁོང་ཁྲོ་རེད་ལབ་པ་རེད། ཨ་ནི་ཐེག་དམན་གྱི་བརྩོན་འགྲུས་དེ་བརྩོན་འགྲུས་མ་རེད། ལེ་ལོ་རེད་ལབ་པ་རེད་བ། རེད་དེ། དེ་ཡིན་དུས་འདི་ཚང་མ་ཐེག་པ་ཆེན་པོ་ལ་ལྟོས་ནས་རེད་དེ་རེད། དངོས་གནས་བྱས་ན་ཐེག་དམན་གྱི་སྦྱིན་པ་དེ་སྦྱིན་པ་མཚན་ཉིད་པ་རེད། ཡིན་ན་ཡང་ཐེག་པ་ཆེན་པོའི་སྦྱིན་པ་ལ་ལྟོས་ན་ཁོ་སེར་སྣ་རང་རེད་དེ་རེད། ཐེག་དམན་གྱི་ཚུལ་ཁྲིམས་དེ་དངོས་གནས་བྱས་ན་ཚུལ་ཁྲིམས་གཙང་མ་རེད་དེ། ཐེག་པ་ཆེན་པོའི་ཚུལ་ཁྲིམས་ལ་ལྟོས་ན་ཚུལ་ཁྲིམས་འཆལ་བ་རེད། ད་ནང་བཞིན་ད་ལྟ་དེ་ཐེག་དམན་གྱི་བཟོད་པ་དེ་དངོས་གནས་བྱས་ན་བཟོད་པ་མཚན་ཉིད་པ་རེད་དེ། ཐེག་པ་ཆེན་པོའི་བཟོད་པ་ལ་ལྟོས་ན་ཁོ་ལེ་ལོ་རང་རེད་དེ་རེད། ད་དེ་ནང་བཞིན་ཐེག་དམན་གྱི་བརྩོན་འགྲུས་དེ་བརྩོན་འགྲུས་མཚན་ཉིད་པ་ཡིན་ན་ཡང་ཐེག་ཆེན་གྱི་བརྩོན་འགྲུས་ལ་ལྟོས་ན་ཁོ་ལེ་ལོ་རང་རེད་དེ་རེད། དཔེ་དེ་ནང་བཞིན་རེད། འདི་ལ་དེ་ནས་ཐེག་དམན་གྱི་བསམ་གཏན་དེ་བསམ་གཏན་མཚན་ཉིད་པ་ཡིན་ན་ཡང་ཐེག་པ་ཆེན་པོའི་བསམ་གཏན་ལ་ལྟོས་ན་གང་ལྟར་ཡང་ཁོ་རྣམ་གཡེང་རེད་དེ་རེད་ཟེར་བ་རེད། འོ་དེ་འདྲས་རེད། དེ་རྣམ་གཡེང་དེ་ཚིག་ཚང་མ་གོང་དུ་ད་ལྟ་དེ་མི་མཐུན་ཕྱོགས། སྦྱིན་པའི་མི་མཐུན་ཕྱོགས་ངོས་བཟུང་བའི་སྐབས་སུ་མི་མཐུན་ཕྱོགས་གསུམ། ཨ་ནི་ད་ལྟ་དེ་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་ངོས་བཟུང་བའི་སྐབས་སུ་མི་མཐུན་ཕྱོགས་གསུམ། ཨ་ནི་དེ་ནང་བཞིན་བཟོད་པའི་མི་མཐུན་ཕྱོགས་ངོས་བཟུང་བའི་སྐབས་སུ་ཡང་མི་མཐུན་ཕྱོགས་གསུམ། བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ངོས་བཟུང་བའི་སྐབས་སུ་ཡང་མི་མཐུན་ཕྱོགས་གསུམ། ད་ལྟ་བསམ་གཏན་གྱི་མི་མཐུན་ཕྱོགས་ངོས་བཟུང་མི་མཐུན་ཕྱོགས་གསུམ་ཡོད། འདི་ཚང་མ་ཨ་ནི་ད་ལྟ་དེ་སེར་སྣ་རེད་ཟེར་བ། ཚུལ་ཁྲིམས་འཆལ་བ་རེད་ཟེར་བ་དང་དེ་ནས་ག་སོ་རེད། ད་ལྟ་དེ་དེ་ནས་ཚུལ་འཆལ་རེད་ཟེར་བ་དང་དེ་ནས་ལེ་ལོ་རེད་ཟེར་བ་ལྟ་བུ། རྣམ་གཡེང་རེད་ཟེར་བ་ཚང་མ་ཐེག་པ་ཆེན་པོ་ལ་ལྟོས་ནས་ཡིན་ཟེར་དགོས་རེད། བྱས་ཙང་ད་འདིའི་སྐབས་སུ་དེ་ནས་ཐེག་པ་ཆེན་པོའི་བསམ་གཏན་གྱི་ཕ་རོལ་ཏུ་མི་མཐུན་ཕྱོགས་གསུམ་བྱུང་བ་རེད། རྣམ་གཡེང་མ་འདྲ་བ་གསུམ། རྣམ་གཡེང་དང་པོ་ག་རེ་ཡིན་ཟེར་དུས་སེམས་ཡུལ་གྱི་སྟེང་དུ་ཡུལ་གཅིག་གི་སྟེང་དུ་ཏག་ཏག་བསྡད་མ་ཐུབ་པ། ཨ་ནི་གཉིས་པ་དེ་དེ་ནས་སེམས་ཡུལ་གྱི་སྟེང་དུ་ཡུལ་གཅིག་གི་ཏག་ཏག་བསྡད་ཐུབ་ཀྱི་ཡོད་པ་ཡིན་ན་ཡང་མུ་སྟེགས་པའི་སྒོམ་ནང་བཞིན་སྒོམ་ཡག་པོ་མ་ཡིན་པ། དེ་ཡང་རྣམ་གཡེང་རེད་ཟེར་བ་རེད། སྒོམ་ཡག་པོ་ཡིན་ན་ཡང་དེ་ནས་དེ་ག་སྒོམ་ཡག་པོ་ཡིན་པ་ཡིན་ན་ཡང་ཐེག་དམན་གྱི་འབྲས་བུ་ཐོབ་པའི་རྒྱུ་བྱེད་མཁན་གྱི་སྒོམ། ཡང་ན་ཁམས་གོང་མ་གཟུགས་ཁམས་གཟུགས་མེད་ཐོབ་པའི་རྒྱུ་བྱེད་པའི་སྒོམ། དེ་ནི་སྒོམ་ཡིན་ན་རྣམ་གཡེང་རེད་མ་གཏོགས་འགྲོ་འོང་ས་ཡོད་མ་རེད་ཟེར་བ་རེད། ད་རྣམ་གཡེང་མ་ཡིན་པ་ག་འདྲ་དགོས་ཀྱི་རེད། སྒོམ་ཡིན་པ་ལ་རྣམ་གཡེང་མ་ཡིན་པའི་སྒོམ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་བྱེད་མཁན་སྒོམ་ཅིག་དགོས་ཀྱི་རེད། དེ་དངོས་གནས་དྲང་གནས་ཀྱི་ད་དེ་བསམ་གཏན་མཚན་ཉིད་པ་ཆགས་ཀྱི་རེད་ཟེར་བ་རེད། འོ་ད་འདིའི་བར་དུ་མི་མཐུན་ཕྱོགས་ངོས་བཟུང་བ་རེད། དེ་ང་ཚོ་དེ་ནམ་རྒྱུན་ཡིན་ན་དེ་ཚོ་བསམ་གཏན་མཚན་ཉིད་པ་རེད། ཐེག་དམན་ཉན་ཐོས་ཐེག་དམན་གྱི་བསམ་གཏན་དེ་ཚོ་བསམ་གཏན་མཚན་ཉིད་པ་རེད་དེ། ཐེག་པ་ཆེན་པོ་ལ་ལྟོས་ན་རྣམ་གཡེང་ཆགས་འགྲོ་གི་ཡོད་རེད། ད་གཉིས་པ། དེའི་ཉེས་པ་བསམ་པ་ལ་ཟེར་ན་རྣམ་གཡེང་དེའི་ཉེས་པའམ་སྐྱོན་བསམ་པ་ལ་རྩ་བའི་ས་བཅད་གཉིས། ཚེ་འདིའི་ཉེས་པ་ཟེར་ན་ད་རྣམ་གཡེང་སླེབས་སོང་ན་ཚེ་འདི་ལ་དཀའ་ངལ་གང་དང་གང་བྱུང་བ། དེ་ནས་རང་གཞན་གཉིས་ཀ་ལ་དཀའ་ངལ་གང་དང་གང་བྱུང་བ་དེའི་སྐོར་རོ་བཤད་ཀྱི་ཡོད་རེད། བྱས་ཙང་ཚེ་འདིའི་ཉེས་པ། སྐྱེ་བ་གཏན་གྱི་བདེ་བ་འབྱུང་བ་ཟེར་ན་ཨ་ནི་རྣམ་གཡེང་སླེབས་ཚར་སོང་ན་དེ་ནས་སྐྱེ་བ་ཕྱི་མ་ཕྱི་མ་ཕྱི་མའི་གནས་སྐབས་སུ་དེ་ནས་བདེ་བ་ཡོང་ཡས་ཀྱི་གོ་སྐབས་འདྲ་བོ་དེ་ཚང་མ་རྣམ་གཡེང་གིས་བཅོམ་བཞག་པ་རེད། ཨ་ནི་ཡོང་ཐབས་ཡོད་མ་རེད་ཟེར་ནས་བཤད་པ་གཉིས་ཡོད་པས་ན་དང་པོ་ཚེ་འདིའི་ཉེས་པ་ནི་སྤྱོད་འཇུག་ལས། སེམས་ནི་རྣམ་པར་གཡེང་བས་ཉོན་མོངས་བྱེད་པའི་ཕྲག་ན་གནས། འདི་དེ་ཟེར་གྱི་ཡོད་རེད། ད་ལྟ་དེ་རྣམ་གཡེང་ཡོད་ན་ཉོན་མོངས་སྐྱེ་ཆོག་ཆོག་ཡོད་རེད་ཞེས་པའི་དོན་དག་རེད། ག་རེ་ཟེར་ན་མི་གཅིག་སེང་གེའི་མཆེ་བ་བར་ལ་ཚུད་བསྡད་པ་ཡིན་ན་ད་ག་དུས་ནས་ཤི་ཆོག་ཆོག་མ་གཏོགས་ཡོད་མ་རེད། ག་དུས་ཤི་ན་ཏན་ཏན་གང་ཡོད་མ་རེད། ཁོ་ག་རེ་ཟེར་ན་སེང་གེ་ཁོའི་མཆེ་བ་གི་བར་མི་གཅིག་དེ་ནས་སེང་གེའི་མཆེ་བ་བར་ཚུད་བསྡད་པ་ཡིན་ན་ག་དུས་ཤི་བ་ཡིན་ན་ཡང་ཏན་ཏན་གང་ཡོད་མ་རེད། ཤི་ཆོག་ཆོག་ཅིག་བསྡད་ཡོད་རེད། དཔེ་དེ་ནང་བཞིན་སེམས་གཡེང་སོང་ན་ཉོན་མོངས་སྐྱེ་ཆོག་ཆོག་རེད་ཞེས་པའི་དོན་དག་དེ་རེད། དོན་དག་ཆེ་ཤོས་འདི་རེད། སེམས་གཡེང་སོང་ན་ཉོན་མོངས་སྐྱེ་ཆོག་ཆོག་རེད་ཞེས་པའི་དོན་དག་རེད། སེམས་ནི་རྣམ་པར་གཡེང་བས་ཉོན་མོངས་བྱེད་པའི་ཕྲག་ན་གནས་ཟེར་དུས། དེ་ནས་སེམས་དེ་རྣམ་པར་གཡེང་བ་ཟེར་ན་སེམས་དེ་ཡུལ་གྱི་གཅིག་གི་སྟེང་བསྡད་མ་ཐུབ། ག་ས་ག་ལ་ཕྱི་ལོགས་ལ་འཁྱམས་སོང་བ་ཡིན་ན། དེ་འདྲ་ཡོད་པས་ན་དེ་འདྲའི་སེམས་གཡེང་མཁན་གྱི་མི་དེ་དེ་ནས་ག་སོ་རེད། ཉོན་མོངས་སྐྱེ་ཆོག་ཆོག་རེད་ཟེར་བ་རེད། དཔེར་ན་མཆེ་བའི་ཕྲག་ན་གནས། དཔེར་ན་མི་གཅིག་སེང་གེ་གི་མཆེ་བ་གི་བར་ལ་ཕྲག་ཟེར་ན་བར་རེད། བར་དུ་རེད། ཕྲག་ན་གནས་ཟེར། དཔེར་ན་མི་གཅིག་སེང་གེའི་མཆེ་བ་སྟེང་འོག་གི་མཆེ་བ་བར་དུ་ཚུད་བསྡད་པ་ཡིན་ན་ད་ཁོ་ཤི་ཆོག་ཆོག་རེད་མ་གཏོགས་ད་གསོན་པའི་གོ་སྐབས་ཡོད་མ་རེད། ག་དུས་ཡིན་ན་ཡང་ཤི་ཆོག་ཆོག་རེད་ཟེར་བ་རེད་ད། འོ་དེ་ནང་བཞིན་རེད། དེ་ན་ སེམས་ནི་རྣམ་པར་གཡེང་བའི་མིས་ཉོན་མོངས་ཟེར་ཡ་བྱས་ན་འགྲིག་ས་རེད། ཚང་མ་ལ་དཔེ་དང་དོན་གཉིས་བསྲེས་འགྲོ་ན་ཡང་མཚམས་མཚམས་གོ་ཁག་པོ་ཅིག་མདོར་ན་སེམས་ནི་རྣམ་པར་གཡེང་བའི་མིས་ཉོན་མོངས་ཟེར་བའི་ཡ་སྦྱར། མཆེ་བའི་ཕྲག་ན་གནས་ཟེར་མར་བཤད་ན་དྲག་ས་རེད། ད་སེམས་གཡེང་སོང་ན་དེ་འདྲའི་མི་དེ་ལ་ཉོན་མོངས་སྐྱེ་ཆོག་ཆོག་རེད་ཟེར་བ་རེད། ད་ཁོ་ལམ་སང་ཁོ་ན་སྐྱེ་ཆོག་ཆོག་རེད་ཟེར་བ་རེད། ཁོ་དེ་རེད། བྱས་ཙང་སེམས་དེ་རྣམ་པར་གཡེང་བ་སྟེ་སེམས་དེ་ཡུལ་གཅིག་གི་སྟེང་དུ་བསྡད་མ་ཐུབ་པར་དེ་ནས་ག་ས་ག་ལ་འགྲོ་བསྡད་ཀྱི་ཡོད་པ་ཡིན་ན། དེ་འདྲའི་གི་མི་དེ་ལ་ཉོན་མོངས་སྐྱེ་ཆོག་ཆོག་རེད་བསྡད་པ་རེད་ཟེར་བ་རེད། དཔེར་ན་མི་གཅིག་དེ་ནས་སེང་གེ་གི་སྟེང་འོག་གི་མཆེ་བ་གཉིས་ཀྱི་ཕྲག་དེ་བར་ན་གནས་བསྡད་ཡོད་ན་ག་དུས་ཡིན་ན་ཤི་ཆོག་ཆོག་རེད་མ་གཏོགས་ད་གསོན་པའི་གོ་སྐབས་ཡོད་མ་རེད། ཤི་ཆོག་ཆོག་རེད་བསྡད་པ་རེད་ཟེར་བ་རེད། མཆེ་བའི་ཕྲག་ཕྲག་ཟེར་ན་བར་ཞེས་པའི་དོན་བར་ནས། མི་གཅིག་སེང་གེ་ལྟ་བུའི་སེམས་ཅན་འཇིགས་སུ་རུང་བ་གཅིག་གི་མཆེ་བའི་ཕྲག་བར་ན་གནས་ན་དེ་འདྲའི་མི་དེ་ཤི་ཆོག་ཆོག་རེད་བསྡད་པ་རེད། དཔེ་དེ་ནང་བཞིན་ཉོན་མོངས་སེམས་ཡོད་སེམས་རྣམ་པར་རྣམ་གཡེང་ཡོད་པ་ཡིན་ན་ཉོན་མོངས་སྐྱེ་ཆོག་ཆོག་རེད་ཅེས་གསུངས་པས། གསུངས་ཅེས་སྤྱོད་འཇུག་ལ་གསུང་གི་འདུག་ཅེས་གསུངས་པས། ཨ་ནི་སེམས་རྣམ་པར་གཡེང་བའི་སེམས་གཡེང་བར་དང་མིས་ཆུ་གསོག་ཏུ་མི་ཆུག་པའམ་ཟེར་དུས་ད་སེམས་རྣམ་པར་གཡེང་བའི་མི་ཟེར་ན། རྣམ་གཡེང་ཡོད། རྣམ་གཡེང་ཆེན་པོ་ཡོད་མཁན་གྱི་མི་དེ་ཟེར་བ་རེད། མི་དེ་དཔེ་བསྡུར་བ་གཉིས་བཞག་རེད། ཆུ་གསོག་ཏུ་མི་ཆུག་པ་ཟེར་ན་ཆུ་ཡུ་ར་ཆུ་བཏང་ས་ཡུ་ར་གི་ནང་དུ་ཏག་ཏག་མ་འགྲོ་བར་ག་ས་ག་ལ་འགྲོ། དེའང་དེ་ནས་ཐུར་དུ་རྐྱང་རྐྱང་འགྲོ་གི་རེད་ཟེར། ད་ཆུ་དེ་ཆུ་གསོག་ཏུ་མི་ཆུག་པ་དང་ཆུ་གསོག་ཟེར་ན་ཡུར་བ་ལྟ་བུ་རེད། ཨ་ནི་ཡུར་བ་ལྟ་བུ་ཡང་ན་ཀ་ལ་པའིབ་ལྟ་བུ་ཅིག་ན། ཆུ་དེ་དེ་ནས་ཡུ་ར་གི་ནང་དུ་མ་འགྲོ་བར་བྱས། ཕྱི་ལོགས་ག་ས་ག་ལ་དེ་ནས་འགྲོ། དེའང་དེ་ནས་ཐུར་རྐྱང་རྐྱང་ལ་བབས་འགྲོ་བསྡད་ཀྱི་ཡོད་རེད། དཔེ་དེ་ནང་བཞིན་སེམས་རྣམ་པར་གྱིས་གཡེང་སོང་ན། དེ་ནས་ག་སོ་རེད། རང་བཞིན་གྱིས་དེ་ནས་ལས་ཀ་སྡུག་པ་རྐྱང་རྐྱང་བྱེད་འདོད་ལངས་ཡོང་གི་རེད་ཟེར་བ་རེད། བྱེད་འདོད་ལངས་ཡོང་གི་རེད། དེ་ནས་ཉོན་མོངས་རང་བཞིན་གྱིས་བྱེད་སྙིང་བྲོ་ཡོང་གི་རེད་ཟེར་བ་རེད། ཁོང་ཁྲོ་ལ་སོགས་པའི་ཉོན་མོངས་དེ་ཚོ་ལམ་སང་སྐྱེ་ཡོང་། ཨ་ནི་དེ་ནས་ལས་ཀ་སྡུག་པ་དེ་རང་བཞིན་གྱིས་བྱེད་ཡོང་གི་རེད་ཟེར་བ་རེད། ཆུ་གསོག་ཏུ་མི་ཆུག་པ་ཟེར་ན། ཆུ་དེ་ཡུར་བ་གི་ནང་དུ་ཏག་ཏག་མ་འགྲོ་བར་ཕྱི་ལོགས་ག་ས་ག་ལ་འགྲོ། འགྲོ་བ་ཙམ་མ་ཟད་ཐུར་དུ་རྐྱང་རྐྱང་འགྲོ་བར་ཆུ་ཁོ་རང་གི་རང་བཞིན་འདྲ་བོ་དེ་ཐུར་དུ་མ་གཏོགས་ཆུ་གྱེན་ལ་འགྲོ་གི་ཡོད་མ་རེད། ད་ཅིག་མ་ཤིན་འདྲ་བོ་བཙུགས་བྱས་ན་ཆུ་དེ་ཨུ་ཚུགས་བརྒྱབ་ནས་གྱེན་ལ་འགྲོ་གི་རེད་མ་གཏོགས་པའི་ཁོ་རང་གི་རང་བཞིན་འགྲོ་ལུགས་འདྲ་བོ་དེ་ཁོ་ཐུར་དུ་རྐྱང་རྐྱང་འགྲོ་གི་རེད། དཔེ་དེ་ནང་བཞིན་སེམས་རྣམ་གཡེང་ཡོད་པ་ཡིན་ན་ག་དུས་ཡིན་ན་ཡང་ལས་ཀ་དེ་ཏག་ཏག་མ་བྱས་པ་བྱེད་དགོས། ལས་ཀ་དེ་ཏག་ཏག་མ་བྱས་པ་བྱས་ནས་སྡུག་པ་རྐྱང་རྐྱང་བྱེད་སྙིང་བྲོ་གི་རེད་ཟེར་བ་རེད། འོ་འདི་རེད། ཆུ་གསོག་ཏུ་མི་ཆུག་པའམ་ཡང་ན་རྟ་རྒོད་ལ་མི་ཆགས་པ། རྟ་རྒོད་ལ་མི་ཆགས་པ་ཞོན་པ། མི་ཆགས་པ་ཟེར་ན་མི་རྐང་ཆག་རེད། རྟ་རྒོད་པོ་ཟེར་ན་རྟ་གྱོང་པོ་དེ་འདྲ། རྟ་གྱོང་པོ་ཞེ་པོ་དེ་འདྲ་ལ་མི་རྐང་ཆག་ཅིག་ཞོན་འདོད་པ་ཡིན་ན། མི་རྐང་ཆག་ཁོ་གིས་རྟ་དེ་གླགས་འཁེལ་གི་མ་རེད། ག་ས་ག་ལ་ཤོར་འགྲོ་གི་རེད་ད། བྱས་ཙང་འདི་ག་ལ་མི་རྐང་ཆག་དང་འདྲ་བ་དེ་ང་རང་ཚོ་གི་ར་བ་རེད། རྟ་རྒོད་པོ་དང་འདྲ་བ་དེ་རྣམ་གཡེང་ཁོ་རེད། བྱས་ཙང་མི་རྐང་ཆག་གཅིག་གིས་རྟ་རྒོད་པོ་རྟ་གྱོང་པོ་གཅིག་གི་སྟེང་དུ་ཞོན་སོང་ན། མི་དེ་གིས་རྟ་གླགས་འཁེལ་གི་མ་རེད། རྟ་ཁོའི་འགྲོ་དང་མ་འགྲོ་ག་ས་ག་ལ་རྒྱུག་འགྲོ་གི་རེད། ག་ས་ག་ལ་རྒྱུག་འགྲོ་གི། དཔེ་དེ་ནང་བཞིན་དེ་ནས་ང་རང་ཚོ་དེ་ནས་མི་རྐང་ཆག་དང་འདྲ་བ་ང་རང་ཚོ་ལ་རྟ་རྒོད་པོ་འདྲ་བའི་རྣམ་གཡེང་ཁོ་ཡོད་པ་ཡིན་ན། དེ་ནས་སེམས་ག་ས་ག་ལ་འཁྱམས་འགྲོ་གི་རེད་ཟེར་བ་རེད། བྱས་ཙང་འདི་རེད་བ། ཆུ་གསོག་ཏུ་མི་ཆུག་པ་ཟེར་ད། དེ་གཅིག་པ་སྦྱར་རྒྱུ་རེད་ད། དཔེ་དེ་ནི་ང་ཚོ་སེམས་རྣམ་པར་གཡེང་བའི་སེམས། སེམས་རྣམ་པར་གཡེང་བའི་མི་ཟེར་ན་རྣམ་གཡེང་ཡོད་མཁན་གྱི་མི་དེ་ཟེར་བའི་སེམས་རྣམ་པར་གཡེང་བའི་མི་དེ། སེམས་རྣམ་པར་གཡེང་བའི་མི་ཟེར་ན་རྣམ་གཡེང་ཡོད་མཁན་གྱི་མི་དེ། དཔེ་གཉིས་བཞག་གི་ཡོད་རེད་ཟེར་བ་རེད། དཔེ་དང་པོ་དེ་ཆུ་གསོག་ཏུ་མི་ཆུག་པ་ཟེར་དུས་ད། ཆུ་དེ་ཁོ་རང་འགྲོ་ས་ཡུར་བ་གི་ནང་དུ་ཏག་ཏག་མ་འགྲོ་བ་བྱས། ཨ་ནི་ཕྱི་ལོགས་ག་ས་ག་ལ་འགྲོ། ད་དུང་དེ་འགྲོ་མ་ཟད་ཆུ་ཁོ་རང་རང་བཞིན་འགྲོ་ལུགས་འགྲོ་ཐུར་དུ་ཐུར་རྐྱང་རྐྱང་བབས་ནས་འགྲོ་གི་ཡོད་རེད་ཟེར། དཔེ་དེ་ནང་བཞིན་ཨ་ནི་མི་གཅིག་གི་སེམས་ལ་རྣམ་གཡེང་ཤུགས་ཆེན་པོ་ཡོད་པ་ཡིན་ན། བྱེད་དགོས་ལས་ཀ་དེ་ཏག་ཏག་མ་བྱས་པ་བྱས་ནས་བྱེད་མི་དགོས་པའི་ལས་ཀ་རྐྱང་རྐྱང་བྱེད་སྙིང་བྲོ། དེའང་ལས་ཀ་སྡུག་པ་རྐྱང་རྐྱང་། ཆུ་ཐུར་དུ་འགྲོ་བ་ནི་ལས་ཀ་སྡུག་པ་རྐྱང་རྐྱང་བྱེད་སྙིང་བྲོ་གི་རེད་ཟེར་བ་རེད། གཅིག་བྱས། དེ་ནས་རྟ་རྒོད་ལ་མི་ཞོན་པ་ལྟར་ཟེར་དུས། དེ་ནས་མི་གཅིག་གི་སེམས་ལ་རྣམ་གཡེང་ཤུགས་ཆེན་པོ་ཡོད་པ་ཡིན་ན། རྟ་རྒོད་ལ་མི་ཆགས་ཞོན་པ་ལྟར་ཏེ། རྟ་གྱོང་པོ་གཅིག་གི་སྟེང་དུ་མི་རྐང་ཆག་ཅིག་ཞོན་ནས་འགྲོ་བ་ཡིན་ན། མི་རྐང་ཆག་ཁོ་གི་རྟ་བརླག་གི་མ་རེད། རྟ་དེ་ག་ས་ག་ལ་རྒྱུག་འགྲོ་གི་རེད་ཟེར་བ་རེད། རྟ་ག་ས་ག་ལ་རྒྱུག་འགྲོ་དུས་ག་ལ་དེ་ནས་རྟ་ཡི་སྟེང་དུ་བསྡད་མཁན་མི་དེ་ལ་དཀའ་ངལ་ཡོང་གི་ཡོད་རེད། དཀའ་ངལ་ཞེ་པོ་ཡོང་གི་ཡོད་རེད། དཔེ་དེ་ནང་བཞིན་གྱི་དེ་ནས། དཔེ་དེ་ནང་བཞིན་གྱི་དེ་ནས་ག་སོ་རེད། དེ་ནས་སེམས་ལ་རྣམ་གཡེང་ཡོད་པ་ཡིན་ན། རང་ལ་དེ་ནས་དཀའ་ངལ་ཞེ་པོ་འཕྲད་ཡོང་གི་རེད་ཞེས། དེ་རེད། ད་དེ་རེད། ཞེས་འབྱུང་བ་ལྟར་དུ། ཨ་ནི། ད་མདོར་ན་འདི་ག་རེ་བཤད་པ་རེད་ཟེར་དུས་ཁོ་ན་དཔེ་གཉིས་བཤད་རེད། དཔེ་གཉིས་ཀྱིས་ག་རེ་བཤད་དགོས་རེད་ཟེར་དུས། ཆུ་དེ་འགྲོ་ས་ལ་མ་འགྲོ་ཐུར་རྐྱང་རྐྱང་འགྲོ་བ་ནང་བཞིན། སེམས་ལ་རྣམ་གཡེང་ཡོད་ན། ལས་ཀ་བྱེད་དགོས་དེ་མ་བྱེད་སྡུག་པ་རྐྱང་རྐྱང་བྱེད་ཀྱི་རེད་ཟེར་བ་རེད། ཨ་ནི་སེམས་ལ་རྣམ་གཡེང་ཡོད་པ་ཡིན་ན། དེ་ནི་མི་གི་སེམས་དེ་བརླག་གི་མ་རེད། ག་ས་ག་ལ་འཁྱམས་ཤོར་འགྲོ་གི་རེད་ཟེར་བ་རེད། དེ་འཁྱམས་ཤོར་ན་གྲུབ་འབྲས་ག་རེ་ཐོབ་ཀྱི་རེད་ཟེར་ན་རང་སྡུག་ཅིང་ཟེར། དེ་ནི་རང་ལ་དཀའ་ལས་ཡོང་གི་རེད་ཟེར། རང་ལ་དཀའ་ལས་ཡོང་སོ་མི་སོས་སོ། དེ་ནི་རང་ཟང་ཟིང་གི་ཆགས་ལྷོད་པོ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། དང་པོ་རང་སྡུག་ཅིང་རང་ལ་དཀའ་ངལ་འཕྲད། རང་ལ་དཀའ་ངལ་འཕྲད་ཚར་དུས་སོ་མི་སོས་ཟེར། དེ་ནི་རང་ལྷོད་པོ་མེད་པ་ཟང་ཟིང་ཆགས་འགྲོ་གི་ཡོད་རེད། དེ་རང་ལ་བྱུང་བའི་དཀའ་ངལ་རེད། ད་གཞན་ལ་ཡང་དཀའ་ངལ་གཞན་ཡང་སྡུག་ཅིང་ཟེར། ད་དེ་ནི་གཞན་དག་སྡུག་བཅུག་དེ་ནི་རྟ་རྒོད་པོ་དེ་ག་ས་ག་ལ་སྨྱོན་པ་ནས་མཆོང་འགྲོ་དུས་གང་ལ་གཡས་གཡོན་ཡོངས་རྫོགས་ཡོད་པའི་མི་དེ་མནན་པ་དང་དེ་འདྲ་ཡོང་གི་རེད་བ། དཔེ་དེ་ནང་བཞིན་རེད། དེ་ནི་སེམས་དེ་རྣམ་གཡེང་ཤུགས་ཆེ་སོང་ན། གཞན་སྡུག་ཅིང་ཟེར། གཞན་དག་ལ་དཀའ་ལས་སྤྲད་ཀྱི་རེད། གཞན་དག་ལ་དཀའ་ལས་སྤྲད་པ་མ་ཟད་སོ་མི་སོས་པ་ལ་སྦྱོར་ཏེ། གཞན་དག་ཐམས་ཅད་ལྷོད་པོ་མེད་པ་ཟང་ཟིང་བཟོས་བཞག་གི་རེད་ཟེར་བ་རེད། ནོ་འདི་འདྲས་ཡོང་གི་རེད་ཟེར་བ་རེད། དེ་དང་པོའི་གི་དཀའ་ངལ་འཕྲད་དང་ད་དེའི་སྟོབས་ཀྱིས་ཟེར་ན་དེའི་སྟོབས་ཀྱིས་ཟེར་ཡོང་དུས། ཨ་ནི་རྣམ་གཡེང་དེའི་སྟོབས་ཀྱིས་རྣམ་གཡེང་དེའི་རྐྱེན་བྱས་ནས། སེམས་ཕྱིན་ཅི་ལོག་སྣ་ཚོགས་ལ་འཇུག་ཅིང་སེམས་ཕྱིན་ཅི་ལོག་སྣ་ཚོགས་ལ་འཇུག་སྙིང་འདོད་ཅིང་སྟེ། ཨ་ནི་སེམས་དེ་ལས་ཀ་སྡུག་རིགས་སྡུག་རྫས་འདྲ་མི་འདྲ་རྣམ་པ་སྣ་ཚོགས་བྱེད་སྙིང་བྲོད་ཡོང་གི་རེད་ཟེར་གི་རེད། ཨ་ནི་བྲོད་པ་ལྟར་དུ་ཕུང་ཁྲོལ་སྣ་ཚོགས་སྤྱད་ཟེར། མཐར་ཐུག་ཨ་ནི་སྲོག་གཅོད་པ་ལ་སོགས་པའི་སྡིག་པ་སྣ་ཚོགས་པ་བསགས་འགྲོ་གི་རེད་ཟེར། བསགས་སོང་ན་ཨ་ནི་གྲུབ་འབྲས་ག་རེ་ཡོང་། མཐར་རང་ཉིད་ཚེ་འདི་འཆི་བའི་སྐབས་སུ་འགྱོད་པ་དང་བཅས་པ་ཟེར། དེ་ནི་ད་རེད་མི་འདུག་ད་ཤི་བའི་སྐབས་སུ་ཏན་ཏན་ཁོ་རང་ཧ་གོ་རེད་ཟེར་འདུག་ད་དེ་ནི་ག་སོ་རེད། དེ་ནི་ཆོས་མ་གཏོགས་ཕན་ཐབས་ཕན་མེད་པ་ཅིག་ཏན་ཏན་དེ་དུས་རང་ངོ་རང་ལ་འཕྲོད་ཡོང་གི་ཡོད་ས་རེད། དེ་འཕྲོད་དུས་ཀོ་ད་སྐྱེ་བ་ཕྱི་མ་ལ་ཕན་མཁན་དེ་ནི་ཆོས་རེད་ཤག་ཆོས་ནི་ངས་བྱེད་ཐུབ་མི་འདུག་སྙམ་དུ་འགྱོད་པ་དང་བཅས་པ་དང་སེམས་འགྱོད་བཞིན་དུ་མཐར་འཆི་བར་འགྱུར་རོ། ཤི་དགོས་ཐུག་རེད་ཟེར་གི་རེད། འོ་འདི་གི་ད་ཚེ་འདི་ལ་དཀའ་ངལ་སྤྲད་སྟངས་རེད། དཀའ་ངལ་སྤྲད་སྟངས་རེད་བ། དེ་ནས་གཉིས་པ་སྐྱེ་བ་གཏན་གྱི་བདེ་བ་འཇོམས་པ་ཡང་ཟེར། ད་དེ་ནས་རྣམ་གཡེང་ཡོད་པ་ཡིན་ན་སྐྱེ་བ་གཏན་གྱི་ཚེ་རབས་ཕྱི་མ་ཕྱི་མ་ཕྱི་མ་རྣམས་ཀྱི་རང་ལ་ཡོང་གི་བདེ་བ་ཚང་མ་ཡང་འཇོམས་ཟེར་ན་རྣམ་གཡེང་ཁོས་མེད་པར་བཟོས་ཤེས་ཀྱི་རེད་ཤེས་ཀྱི་རེད། དེ་ཡང་སྤྱོད་འཇུག་ལས་ཟེར་གི་རེད། སྤྱོད་འཇུག་ལས། སྤྱོད་འཇུག་ལེའུ་9་པའི་ཚིགས་བཅད་161་པར། སེམས་ནི་རྣམ་པར་གཡེང་བའི་སེམས་ནི། དེར་ཡང་རྣམ་གཡེང་གོམས་པས་ནི། ལྡོག་པའི་ཐབས་ནི་ག་ལ་ཡོད་དེ། དེར་ཡང་རྣམ་གཡེང་གོམས་པས་ནི་སྟེ། སྐྱེ་བ་སྔ་མ་ལ་དེ་ནི་རྣམ་གཡེང་ཤུགས་ཆེན་པོ་གོམས་སོང་བ་དེའི་རྐྱེན་བྱས་ནས། དེ་ནི་ད་ཚེ་འདི་ལ་ཡང་སྐྱེ་བ་ཕྱི་མ་ལ་ཡང་རྣམ་གཡེང་སླེབས་ཡོང་གི་རེད། རྣམ་གཡེང་སླེབས་སོང་ན་ལྡོག་པའི་ཐབས་ནི་ག་ལ་ཡོད་ཟེར། རྣམ་གཡེང་དེ་མེད་པར་བཟོ་དཔེ་མི་སྲིད་དཀའ་ལས་ཆེན་པོ་ཡོང་གི་རེད་ཟེར་བ་རེད། དེ་དཔེ་དེ་འོག་ལ་བཤད་ཀྱི་འདུག་བ། དེར་ཡང་རྣམ་པར་རྣམ་གཡེང་གོམས་པས་ནི་ཟེར། ད་དེར་ཡང་ན་འདུག་བྱས་ནས། སྐྱེ་བ་དེར་ཡང་རྣམ་གཡེང་གོམས་པས་ནི་འདུག་བྱས་ན་འགྲིག་ས་རེད། སྐྱེ་བ་སྔ་མ་ལ་རྣམ་གཡེང་དེ་ཤུགས་ཆེན་པོ་གོམས་སོང་ན། དེར་ཡང་རྣམ་པར་གོམས་པས་ནི་ཟེར། ཚེ་འདི་ལ་ཡང་སྐྱེ་བ་ཕྱི་མ་ལ་ཡང་རྣམ་གཡེང་གོམས་འགྲོ་གི་རེད་ཟེར་བ་རེད། དེར་ཡང་ད་དེར་ཡང་རྣམ་གཡེང་གོམས་པས་ནི་ཟེར། ད་ང་ཚོ་ཚེ་འདི་ལ་རྣམ་གཡེང་ཤུགས་ཆེན་པོ་གོམས་སོང་ན། དེར་ཡང་རྣམ་གཡེང་གོམས་པས་ནི་སྟེ་སྐྱེ་བ་ཕྱི་མ་ལ་ཡང་རྣམ་གཡེང་ཤུགས་ཆེན་པོ་བྱས་ལ་གོམས་ཆ་ཤུགས་ཆེན་པོ་ཐེབས་འགྲོ་གི་རེད་ཟེར། འདི་ཐེབས་སོང་ན་ལྡོག་པའི་ཐབས་ནི་ག་ལ་ཡོད། དེ་ནས་སྤོང་དཔེ་མི་སྲིད་དཀའ་ལས་ཁག་པོ་ཆགས་འགྲོ་གི་རེད་ཟེར། དཔེ་མི་སྲིད་སྤོང་དཀའ་ལས་ཁག་པོ་ཆགས་ཀྱི་རེད་ཟེར་གི་རེད། འདི་རེད། ད་འདི་ཆགས་ཚར་དུས་དེ་ནས་རྣམ་གཡེང་བཀག་མ་ཐུབ་ན་དེ་ནས་བདེ་བ་འབྱུང་བའི་རྒྱུ་དགེ་བ་བསགས་ཐུབ་ཀྱི་ཡོད་མ་རེད། དགེ་བ་བསགས་མ་ཐུབ་ན་རང་ཤུགས་ཀྱིས་བདེ་བ་འཇོམས་སོང་གི་རེད་ཟེར། བྱས་ཙང་འདི་རེད། སྐྱེ་བ་གཏན་གྱི་བདེ་བ་འཇོམས་སྟངས་འདྲ་པོ་འདུག་བཤད་ཀྱི་འདུག་བ། ག་འདྲ་ཅིག་རྣམ་གཡེང་གིས་སྐྱེ་བ་གཏན་གྱི་བདེ་བ་འཇོམས་པ་རེད་ཟེར་ན། རྣམ་གཡེང་ཁོ་བཀག་ཐུབ་ཀྱི་ཡོད་མ་རེད། ཚེ་འདི་ལ་རྣམ་གཡེང་གོམས་སོང་ན་དེ་ནི་ཁོ་ག་རེ་ཟེར་ན་རྒྱུ་མཐུན་གྱི་འབྲས་བུ་འདྲ་བྱས་ནས་སྐྱེ་བ་ཕྱི་མ་ལ་ཡང་རྣམ་གཡེང་བཀག་མ་ཐུབ་པ་ཆགས། སྐྱེ་བ་ཕྱི་མ་ལ་རྣམ་གཡེང་བཀག་མ་ཐུབ་ན་དེ་ནི་དགེ་བ་བསགས་མ་ཐུབ། དགེ་བ་བསགས་མ་ཐུབ་ན་དགེ་བའི་འབྲས་བུ་བདེ་བ་ཡིན་དུས་ཨ་ནི་བདེ་བ་ཡོང་ཡ་མེད་པ་ཆགས་འགྲོ་གི་རེད་ཟེར་གྱི་རེད། བྱས་ཙང་དེར་ཡང་རྣམ་གཡེང་གོམས་པས་ནི་ཟེར། ད་ཚེ་འདི་ལ་རྣམ་གཡེང་ཤུགས་ཆེན་པོ་གོམས་སོང་ན། དེར་ཡང་རྣམ་གཡེང་གོམས་པས་ནི་སྟེ། སྐྱེ་བ་ཕྱི་མ་ལ་ཡང་རྣམ་གཡེང་ད་ག་རང་གོམས་ནས་བསྡད་དགོས་ཐུག་གི་རེད། གོམས་བྱས་ད་ག་རང་བསྡད་དགོས་རེད། ཁོ་ཚོ་སྐྱེ་བ་སྔ་མའི་གོམས་ཤུགས་འདྲ་པོ་དེ་རྐྱེན་བྱས་ནས། ད་སྐྱེ་བ་ཕྱི་མ་ལ་ཡང་རྣམ་གཡེང་ཤུགས་ཆེན་པོ་གོམས་བསྡད་སོང་ན། ལྡོག་པའི་ཐ་ན་ག་ལ་ཡོད། རྣམ་གཡེང་དེ་མེད་པར་བཟོ་ཐུབ་ཀྱི་མ་རེད། རྣམ་གཡེང་དེ་རྩ་བ་ནས་སྤང་ཐུབ་ཀྱི་མ་རེད་ཟེར། རྣམ་གཡེང་སྤང་མ་ཐུབ་ན་དེ་ནི་དགེ་བ་བྱེད་ཐུབ་ཀྱི་མ་རེད། དགེ་བ་བྱེད་མ་ཐུབ་ན་དགེ་བའི་འབྲས་བུ་བདེ་བ་ཡོང་ཐབས་ཡོད་མེད་པ་ཡིན་དུས། ཨ་ནི་རྣམ་གཡེང་གིས་སྐྱེ་བ་གཏན་གྱི་བདེ་བ་བཅོམ་པ་རེད་ཟེར་བ་རེད། ཞེས་གསུངས་པས། རི་གཟར་པོ་ལས་ཆུ་དྲག་པོ་འབབ་བམ་ཟེར་ན། རི་གྱེན་གཟར་པོ་ཞེ་པོ་བྱས་ནས་ཆུ་དྲག་པོ་ཤུགས་ཆེན་པོ་ཅིག་ཐུར་ལ་མར་བབས་ཡོང་པ་ཡིན་ན། ད་དེ་གྱེན་ལ་ལྡོག་ཡག་གི་ཐབས་ཤེས་བྱས་ན་རྩ་བ་རང་ནས་བྱེད་མ་ཐུབ་པ་འདྲ་པོ་ཡོད་རེད། དཔེ་དེ་བཞིན་དུ་ཨ་ནི་སྐྱེ་བ་སྔ་མ་ལ་རྣམ་གཡེང་གོམས། དེའི་འབྲས་བུ་ཚེ་འདི་ལ་ཡང་རྣམ་གཡེང་གོམས་སོང་ན་དེ་རྣམ་གཡེང་དེ་བཀག་དཔེ་དཀའ་ལས་ཁག་པོ་རེད་ཟེར་གྱི་རེད། ཡང་ན་སྲན་མ་ཅན་ཟེར་ན། དེ་སྲན་མ་ཅན་ཟེར་ན་རྩེད་མོ་རྩེ་ཡ་ལ། སྲན་མ་ཅན་ཟེར་ན་རྩེད་མོ་ཞེ་པོ་རྩེ་ཡ་ལ་དགའ་བོ་ཡོད་མཁན་མི་གཅིག་དེ་ནང་ནས་རྒྱན། དེ་ནི་རྒྱན་བཙུགས་ནས་རྩེད་མོ་རྩེ་ཡ་ལ་དགའ་བོ་ཡོད་མཁན་མི་གཅིག་ཟེར་བ་རེད། ཟ་རྒྱན་ཏེ་རྒྱན་བཙུགས་ནས་རྩེད་མོ། ཟ་རྒྱན། ཟ་རྒྱན་ཟེར་ན་རྒྱན་བཙུགས་ནས་རྩེད་མོ་རྩེ་ཡ་དེར་ཟེར་དགོས་རེད། སྲན་མ་ཅན་ཟེར་ན་ད་རྒྱན་བཙུགས་ནས་རྩེད་མོ་རྩེ་ཡ་ལ་དགའ་བོ་ཡོད་མཁན་མི་གཅིག་ཟ་རྒྱན་ལ་ཞུགས་པ་ཟེར་ན་རྒྱན་བཙུགས་ནས་རྩེད་མོ་རྩེ་ཡ་ལ། རྩེད་མོ་རྩེ་ཡ་དེ་ཁྱེད་རང་མ་རྩེ་ན་ཡག་གི་རེད། བཀག་འགོག་བྱེད་པར་འགྲོ་བ་ཡིན་ན་རྩ་བ་རང་ནས་བཀག་འགོག་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། མདོར་བསྡུ་ན་དེ་རེད་བ། སྲན་མ་ཅན། སྲན་མ་ཅན་ཟེར་ན་དེ་ནས་རྩེད་མོ་རྩེ་ཡ་ལ་དགའ་པོ་ཡོད་མཁན། དེའི་ནང་ནས་རྒྱན་བཙུགས་ནས་རྩེད་མོ་རྩེ་ཡ་ལ་དགའ་པོ་ཡོད་མཁན་མི་གཅིག་ཟེར་བ། མི་གཅིག་དེ་ནས་ཟ་རྒྱན་ལ་ཞུགས་པ་ཟེར་ན། རྒྱན་བཙུགས་ནས་རྩེད་མོ་རྩེ་ཡ་ལ་ཞུགས་ཟེར་ན་རྩེད་མོ་རྩེ་ཡ་གི་ལས་ཀ་དེ་ལ་ཁྱེད་རང་དེ་ནས་མ་འགྲོ་ན་ཡག་གི་རེད་ཟེར་ཐབས་ཤེས་ག་ཚོད་བྱས་པ་ཡིན་ན་ཡང་རྩ་བ་ནས་བཀག་ཐུབ་ཀྱི་མ་རེད། ཁོ་རང་གིས་བསམ་བློ་བཏང་པ་ཡིན་ན་ཡང་བཀག་ཐུབ་ཀྱི་མ་རེད། གཞན་གྱིས་བསླབ་བྱ་བརྒྱབ་ན་ཡང་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། དཔེ་དེ་ལྟར་དུ་སེམས་རྣམ་པར་གཡེང་བས། སེམས་རྣམ་པར་གཡེང་བ་སྟེ། ཨ་ནི་ཚེ་སྔ་མ་ལ་རྣམ་གཡེང་གོམས་པའི་རྐྱེན། ཚེ་འདི་ལ་ཡང་རྣམ་གཡེང་གོམས་བཅུག་བཞག་པ་ཡིན་ན། གོམས་པའི་གྲུབ་འབྲས་འདྲ་པོ་དེ་ལ་ལྡོག་དཀའ། དེ་རྣམ་གཡེང་དེ་དཔེ་མི་སྲིད་སྤོང་ཁག་པོ་ཆགས་འགྲོ་གི་རེད་ཟེར། དེའི་སྟོབས་ཀྱིས་ད་རྣམ་གཡེང་དེ་བཀག་མ་ཐུབ་པ་ཡིན་ན། མི་དགེ་བ་སྣ་ཚོགས་བྱེད། དེ་ནི་རྣམ་གཡེང་གི་འབྲས་བུ་འདྲ་པོ་དེ་མི་དགེ་བ། སྲོག་གཅོད་པ་ལ་སོགས་མི་དགེ་བ་འདྲ་མི་འདྲ་སྣ་ཚོགས་བྱས་དེ་རེད། དེ་འདྲའི་ཡིན་པ་ནང་བཞིན་བྱས་ནས་སྲོག་གཅོད་པ་ལ་མི་དགེ་བ་སྣ་ཚོགས་པ་ཅིག་བསགས། བསགས་པའི་རྐྱེན་གྱིས་དེ་ནི་འབྲས་བུ་དང་པོ་འཁོར་བ། དེ་ནི་འཁོར་བ་ལ་སྐྱེ། དེ་ནི་འཁོར་བའི་ནང་ནས་ཡང་ངན་སོང་གསུམ་ལ་སྐྱེ་འགྲོ་ཡི་དུས་འཁོར་བ་ངན་སོང་གསུམ་གྱི་རྒྱུ་ཆགས་འགྲོ་གི་རེད་ཟེར་བ་རེད། ད་འཁོར་བ་ངན་སོང་གསུམ་རྒྱུ་ཆགས་འགྲོ་དུས་ཨ་ནི་རང་ལ་བདེ་བ་ཡོང་འདྲ་ཡོད་མ་རེད། བྱས་ཙང་རྣམ་གཡེང་གིས་གཏན་གྱི་བདེ་བ་འདུག་སེ་བཅོམ་སོང་བ་རེད་ཟེར་བ་རེད། དཔེར་ན་དེ་རེད་བ། ག་རེ་ཟེར་ན། ལམ་འདྲ་བོ་ཅིག་ནོར་སོང་ན། ད་ལམ་ནོར་བ་ཅིག་གི་སྟེང་དུ་རང་སོང་སོང་ནས་དགའ་རོགས་བྱས་ནས་ད་ལམ་ནོར་ཤོར་བཞག་དེ་ནས་ར་འཕྲོད་སོང་ན། ཡང་བསྐྱར་མར་དེ་ནས་ལམ་དེ་ལོག་འགྲོ་ཡ་དཔེ་དཀའ་ལས་ཁག་པོ་ཡོད་རེད། བསྐྱར་ལོག་བྱས་ནས་ལོག་འགྲོ་ཡ་ལ་དཔེ་མི་སྲིད་དཀའ་ལས་ཡོད་རེད་ཟེར། དཔེ་དེ་ནང་བཞིན་རེད། རྣམ་གཡེང་གོམས་སོང་ན་རྣམ་གཡེང་བཀག་ཁག་པོ་ཆགས་ཀྱི་ཡོད་རེད། རྣམ་གཡེང་བཀག་མ་ཐུབ་ན། དེ་ནི་རང་ཤུགས་ཀྱིས་མི་དགེ་བ་སྣ་ཚོགས་བྱེད་དགོས་ཐུག་གི་རེད། མི་དགེ་བ་སྣ་ཚོགས་བྱེད་དགོས་ཐུག་ན། སྤྱིར་འཁོར་བ་དང་སྒོས་སུ་ངན་སོང་ལ་འགྲོ་བའི་རྒྱུ་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་འདི་རེད་བ། རི་གཟར་པོ། རི་གྱེན་གཟར་པོ་ཞེ་པོ་ཅིག་ལས་ཆུ། འབབ་ཆུ་དྲག་པོ་ཤིན་ཏུ་ཆེན་པོ་ཅིག་སླེབས་ཡོང་གི་འདུག་ན། འདི་འབབ་ཆུ་དྲག་པོ་དེ་བཀག་དཔེ་དཀའ་ལས་ཁག་པོ་རེད་ཟེར་བ་རེད། ཡང་ན་སྲན་མ་ཅན་ཏེ། རྒྱན་བཙུགས་ནས་རྩེད་མོ་རྩེ་ཡ་ལ་དགའ་བོ་ཡོད་མཁན་མི་གཅིག་ ཟ་རྒྱན་ལ་ཞུགས་པ་སྟེ། རྒྱན་གཙུག་གི་རྩེད་མོ་རྩེ་བཞིན་པའི་སྐབས་སུ་ཁྱེད་རང་མ་རྩེ་ན་ཡག་པོ་ཡོད་རེད་ཟེར་ནས་བསླབ་བྱ་ག་ཚོད་བརྒྱབ་ན་ཡང་ད་དེ་བཀག་ཐུབ་ཀྱི་མ་རེད་ཟེར། དཔེ་དེ་ནང་བཞིན་སེམས་རྣམ་པར་གཡེང་བ་ཟེར་ན། ཚེ་སྔ་མ་ལ་རྣམ་གཡེང་གོམས་སོང་། ད་ལྟའི་སྐྱེ་བ་འདི་ལ་རྣམ་གཡེང་གོམས་སོང་ན། སྐྱེ་བ་ཕྱི་མ་ལ་རྣམ་གཡེང་རང་ཤུགས་ཀྱིས་གོམས་འགྲོ་གི་ཡོད་རེད། གོམས་སོང་ན་ལྡོག་ག་རྣམ་གཡེང་རྩ་ནས་སྤོང་ཐུབ་ཀྱི་མ་རེད་ཟེར། དེའི་སྟོབས་ཀྱིས་རྣམ་གཡེང་སྤང་མ་ཐུབ་ན། དེ་ནི་མི་དགེ་བ་སྣ་ཚོགས་སྤྱད་ཟེར་ན། རྣམ་གཡེང་གི་འབྲས་བུ་དེ་སྲོག་གཅོད་པ་ལ་མི་དགེ་བ་སྣ་ཚོགས་བྱེད་དགོས་ཐུག་གི་རེད་ཟེར། འདི་བྱས་ན་དེ་ནི་འཁོར་བའི་རྒྱུར་གྱུར་པའི་ལས་ཡང་བསགས་འགྲོ་གི་རེད་ལ། ངན་སོང་གི་རྒྱུར་ལས་ཡང་བསགས་འགྲོ་གི་རེད། དེ་ནི་འཁོར་བ་ངན་སོང་དུ་ལྷུང་སོང་ན་བདེ་བ་ཟེར་དེ་རྩ་ནས་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཁོ་ན་དེ་ནི་རྣམ་གཡེང་གིས་ད་དེ་བྱས་པ་རེད། ག་སོ་རེད། དེ་ནི་ཚེ་འདི་ཕྱི་གཉིས་ཀ་ལ་དཀའ་ངལ་སྤྲད་པ་རེད། རེད། དེ་ནང་ནས་དེ་ནི་སྐྱེ་བ་ཕྱི་མ་ལ་སྐྱེ་བ་ཕྱི་མ་ཕྱི་མ་བདེ་བ་འབྱུང་བ་ཐམས་ཅད་རྣམ་གཡེང་གིས་མེད་པར་བཟོས་བཞག་པ་རེད་ཟེར་བ་རེད། གལ་ཏེ་མཉམ་པར་བཞག་གལ་ཏེ་མཉམ་པར་བཞག་ཀྱང་མ་ད་འདི་རྣམ་གཡེང་གི་ཉེས་དམིགས་འདྲ་བོ་རེད་བ། ད་དེ་ནས་རྣམ་གཡེང་གསུམ་ཡོད་པར་གསུམ་པོ་རེ་རེ་བཞིན་དུ་རེད། གལ་ཏེ་མཉམ་པར་བཞག་ཀྱང་སྟེ། སེམས་རྩེ་གཅིག་ཏུ་གནས་ཐུབ་པ་ཡིན་ན་ཡང་ཟེར་བ་རེད། མ་དག་པའི་སྒོམ་ཟེར་ན། མ་དག་པའི་སྒོམ་ཟེར་ན། དེ་ནི་སྒོམ་ནོར་བ། དེ་ནི་དགེ་བ་མ་ཡིན་པའི་སྒོམ་ལྟ་བུ་ཅིག་སྒོམ་བྱས་པ་ཡིན་ན། མུ་སྟེགས་པའི་ལམ་ཟེར་ན་མུ་སྟེགས་པའི་སྒོམ་ནང་ལྟར་དུ་ཕྱིན་ཅི་ལོག་ཏུ་འགྱུར་ཟེར་ན། གྲུབ་འབྲས་གང་ཡང་མེད་པ། གྲུབ་འབྲས་ཡག་པོ་གང་ཡང་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་སྐྱོན་གཅིག་བཤད་པ་རེད། རྣམ་གཡེང་གཉིས་པ་གི་སྐྱོན་འདི་བཤད་འདུག་རྣམ་གཡེང་གཉིས་པའི་སྐྱོན་འདི་བཤད་པ་རེད། རྣམ་གཡེང་གསུམ་ཡོད་རེད་བ། ད་ད་ལྟ་བར་དུ་རྣམ་གཡེང་དང་པོ་དེ་ཚེ་འདི་ཕྱི་གཉིས་ལ་ཡོད་པའི་སྐྱོན་དེ་ཚོ་བཤད་པ་རེད། ད་རྣམ་གཡེང་གཉིས་པ་དེ་སྐྱོན་རེད། རྣམ་གཡེང་གཉིས་པ་དེ་ག་རེད། སེམས་དེ་ཡུལ་གྱི་སྟེང་དུ་ཏག་ཏག་གནས་ཐུབ་ཀྱི་ཡོད་པ་ཡིན་ན་ཡང་། དེ་ནས་མུ་སྟེགས་པའི་སྒོམ་ནང་བཞིན་སྒོམ་ཡག་པོ་དེ་འདྲའི་མ་ཡིན་པ་དེ་འདྲའི་སྒོམ་བསྡད་པ་ཡིན་ན། ཕྱིན་ཅི་ལོག་ཏུ་གྱུར། གྲུབ་འབྲས་ཡག་པོ་གང་ཡང་ཡོང་གི་མ་རེད་ཟེར་བ་རེད། བྱས་ཙང་གལ་ཏེ་མཉམ་པར་བཞག་ཀྱང་། ད་རྣམ་གཡེང་གཉིས་པ་དེ་གི་སྐྱོན་བཤད་དགོས་པ་རེད། གལ་ཏེ་མཉམ་པར་བཞག་ཀྱང་སྟེ། གལ་སྲིད་སེམས་ཡུལ་གྱི་སྟེང་དུ་ཏག་ཏག་བསྡད་ཐུབ་པ་ཡིན་ན་ཡང་ཟེར་བ་རེད། སྒོམ་ཡག་གི་སྒོམ་དེ་ཡག་པོ་ཅིག་དགོས་ཀྱི་རེད་མ་གཏོགས། མ་དག་པའི་སྒོམ་གྱིས་ཟེར་ན། སྒོམ་ནོར་བ་དེ་འདྲས། སྒོམ་ཕྱིན་ཅི་ལོག་དེ་འདྲས། དགེ་བ་མ་ཡིན་པའི་སྒོམ་དེ་འདྲས་སྒོམ་བསྡད་པ་ཡིན་ན། མུ་སྟེགས་པའི་ལམ་སྟེ། མུ་སྟེགས་པའི་སྒོམ་ནང་བཞིན་ཕྱིན་ཅི་ལོག་ཏུ་གྱུར་ཟེར་ན། གྲུབ་འབྲས་ཡག་པོ་མེད་པ། གྲུབ་འབྲས་ཡག་པོ་གང་ཡང་མེད་པ་ཉིད་དུ་གྱུར་འགྲོ་གི་རེད་ཟེར་བ་རེད། དཔེར་ན། མདོ་ཏིང་ངེ་འཛིན་རྒྱལ་པོ་གསུངས་པ་དེ་རང་རེད། ཏིང་ངེ་འཛིན་རྒྱལ་པོའི་ལེའུ་དགུ་པ་ལས། ཏིང་ངེ་འཛིན་རྒྱལ་པོའི་ལེའུ་དགུ་པ་ལས་གསུངས་པར། དེ་ནི་འཇིག་རྟེན་པ་དག་སྟོང་པ་ཉིད། འཇིག་རྟེན་པ་དག་སྟོང་ཉིད་བསྒོམས་ན་ཡང་། དེ་ཡིས་དངོས་པོར་འཛིན་པ་ལྡོག་མིན། དེ་ཡིས་ཉོན་མོངས་པ་ཅན་རབ་ཏུ་ལྡན། ལྷག་སྤྱོད་ཀྱིས་ནི་ཏིང་འཛིན་འདིར་བསྒོམ་བཞིན་ཞེས་པ་སྟེ། འཇིག་རྟེན་པ་དག་སྟོང་ཉིད་བསྒོམས་ན་ཡང་སྟེ། སྟོང་ཉིད་ཟེར་མཁན་ཅིག་ག་འདྲ་ཟེར་གྱི་ཡོད་མེད། ངོ་མ་འཕྲོད་པར་འཇིག་རྟེན་པ་དེ་ཚོས་སྟོང་པ་ཉིད་ཀྱི་དོན་ཡང་ནས་ཡང་དུ་བསྒོམས་པ་ཡིན་ན་ཡང་ཟེར་བ་རེད། དེ་ཡིས་དངོས་པོར་འཛིན་པ་ལྡོག་མི་ནུས་ཟེར་ན། དེ་འདྲའི་སྒོམ་རྒྱག་མཁན་འཇིག་རྟེན་པ་དེ་ཚོས་བདེན་འཛིན་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། དངོས་པོར་འཛིན་པ་ཟེར་ན་བདེན་འཛིན་རེད། བདེན་འཛིན་བཀག་ལྡོག་མི་ནུས་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། འཇིག་རྟེན་པ་དག་སྟོང་ཉིད་བསྒོམས་ན་ཡང་ཟེར་དུས། འཇིག་རྟེན་པ་དག་སྟོང་ཉིད་བསྒོམས་ན་ཡང་སྟེ། སྟོང་ཉིད་ཀྱི་དོན་དག་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད། ར་མ་འཕྲོད། ངོ་མ་འཕྲོད། མ་འཕྲོད་པར། དེ་ནས་ད་ག་སེ་སྟོང་པ་ཉིད་ཡིན་ནོ་སྙམ་དུ་བསམ་ནས་འཇིག་རྟེན་པ་ཚོས་ག་ཚོད་སྒོམ་ག་བྱས་པ་ཡིན་ན་ཡང་ཟེར་བ་རེད། དེ་ཡིས་དངོས་པོར་འཛིན་པ་སྟེ། སྟོང་ཉིད་སྒོམ་མཁན་འཇིག་རྟེན་པ་དེ་ཚོས་བདེན་འཛིན་ལྡོག་མི་ནུས་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། ཨ་ནི། དེ་ནི་སྟོང་པ་ཉིད་ཡིན་སྙམ་དུ་བསམ་ནས་སྒོམ་བསྡད་པའི་སྐབས་སུ་ཧོབ་དེ་ག་ལྟ་དུས་ཉོན་མོངས་མེད་པ་འདྲ་བོ་ཆགས་འགྲོ་བའི་གོ་སྐབས་ཅིག་ཁོ་རང་གི་ངོ་ལ་ཤར་ཤར་གྱི་རེད་དེ། ཡིན་ན་ཡང་ཉོན་མོངས་མེད་པ་རྩ་ནས་བཟོ་ཐུབ་ཀྱི་མ་རེད། ག་རེ་ཡིན་ཟེར་ན་དེ་ཡིས་ཉོན་མོངས་ཟེར། དེ་འདྲའི་སྟོང་ཉིད་སྒོམ་མཁན་གྱི་འཇིག་རྟེན་པ་དེའི་སེམས་ལ་ཡོད་པའི་ཉོན་མོངས་འདོད་ཆགས་ལ་སོགས་པ་རྣམས་གནས་སྐབས་ཀྱི་རིང་ལ་མེད་པ་འདྲ་བོ་ཆགས་སོང་བ་ཡིན་ན་ཡང་། ཡང་དུས་ཚོད་འགའ་རོ་ཅན་རྗེས་ལ་ཕྱིར་ཡང་སྟེ་སླར་ཡང་རབ་ཏུ་ལྡན་ཏེ་སྐྱེ་ཡོང་གི་རེད་ཟེར་བ་རེད། བྱས་ཙང་ད་འཇིག་རྟེན་པའི་སྒོམ་གྱིས་ཕན་མ་ཐོགས་རེད་བ། ད་འདི་རེད། འདིའི་སྐབས་ལ་མཉམ་པར་བཞག་ཀྱང་མ་དག་པའི་སྒོམ་གྱིས་མུ་སྟེགས་པའི་ལམ་དང་ཕྱིན་ཅི་ལོག་ཏུ་གྱུར་ཟེར་འདི་བར་དུ་བཤད་སོང་བ་རེད། དེ་ནས། མཉམ་པར་བཞག་ཀྱང་ཟེར་བའི་དོན་དག་འདྲ་པོ་དེ། འཇིག་རྟེན་པ་དག་སྟོང་ཉིད་བསྒོམས་ན་ཡང་ཟེར་ཏེ་དེ་དོན་དག་རེད་པ། ཨ་ནི། དེ་ག་སོ་རེད། མ་རྟོགས་པའི་སྒོམ་གྱིས་ཕྱིན་ཅི་ལོག་ཏུ་གྱུར་ཟེར་ཏེ་དེའི་དངོས་པོར་འཛིན་པ་ལྡོག་མི་ནུས། དེའི་ཉོན་མོངས་རབ་ཏུ། དེའི་ཉོན་མོངས་ཕྱིར་ཡང་རབ་ཏུ་ལྡན་ཟེར་བཤད་པ་རེད། ཨ་ནི། མུ་སྟེགས་པའི་སྒོམ་ལྟར་ཟེར་ཏེ་ལྷག་སྤྱོད་ཀྱིས་ནི་ཏིང་འཛིན་འདིར་ཡང་སྒོམ་འདིར་སྒོམ་བཞིན་ཟེར་བཤད་པ་རེད། འདི་ཏག་ཏག་འདི་འདྲས་བཤད་པ་རེད། བྱས་ཙང་དེ་རེད་པ། ང་ཚོ་ད་ལྟ་དེ། འཇིག་རྟེན་པ་དག་སྟོང་ཉིད་བསྒོམས་ན་ཡང་ཟེར་བའི་དོན་དག་དེ་གལ་ཏེ་མཉམ་པར་བཞག་ཀྱང་ཟེར་བའི་རྒྱ་ཆུང་གི་ལུང་རེད། ཨ་ནི། དེའི་ཕྱིར་མ་དག་པའི་སྒོམ་གྱིས་ཕྱིན་ཅི་ལོག་ཏུ་གྱུར་ཟེར་བ་དེ་འདིའི་དངོས་པོར་འཛིན་པ་ལྡོག་མི་ནུས། དེའི་ཉོན་མོངས་ཕྱིར་ཡང་རབ་ཏུ་ལྡན་ཟེར་ཏེ་བཤད་པ་རེད། དེ་ནི་མུ་སྟེགས་ཀྱི་ལམ་ལྟར་ཟེར་ཏེ་ལྷག་སྤྱོད་ཀྱིས་ནི་ཏིང་འཛིན་འདིར་སྒོམ་བཞིན་ཟེར་ཏེ་བཤད་པ་རེད། འོ་ད། དེ་ནས་དེ་རེད་བ། ལྷག་སྤྱོད་ཀྱིས་ནི་མུ་སྟེགས་པ་ཅིག་རེད། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡོད་རེད་འདི། དང་པོར་སངས་རྒྱས་དེ་ནི་ག་སོ་རེད། རིང་འཕུར་དང་ལྷག་སྤྱོད་ཟེར་འདུག་ལྷག་སྤྱོད་ཟེར་དེ་ཡོད་རེད། དེ་རེད་བ། མཆོད་རྟེན་རྣམ་དག་ཏུ་རབ་ཏུ་བྱུང་ནས། དེ་ནས་རྒྱལ་པོའི་ཁབ་ཕྱོགས་ལ་ཕེབས་འགྲོ་དུས་ག་ན་མུ་སྟེགས་ཀྱི་སྟོན་པ་གཅིག་ལྷག་སྤྱོད་འཕྲད་པ་རེད། འདི་རེད་ལྷག་སྤྱོད། ལྷག་སྤྱོད་ཟེར་མཁན་དེ་གིས་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་ལོ་12་རིང་ལ་བསྒོམས་པ་རེད། བསྒོམས་ན་ཡང་ཁོ་སྟོང་ཉིད་ཀྱི་དོན་དག་ག་འདྲ་ཅིག་ལ་ཟེར་དགོས་ཡོད་མེད་ར་མ་འཕྲོད་པ་རེད། ངོ་མ་འཕྲོད་རེད། ངོ་མ་འཕྲོད་ན་ཡང་དེ་ནས་ག་རེ་ཟེར་ན་སྟོང་ཉིད་བསྒོམ་པར་བྱ་བ་ལ་དང་པོར་སྟོང་ཉིད་ལ་ཐོས་བསམ་སྒོམ་གསུམ་བྱེད་དགོས་ཡོད་རེད། ཨ་ནི། རིགས་པའི་ཐོག་ནས་སྟོང་ཉིད་ངོ་འཕྲོད་དགོས་རེད། ཁོས་དེ་འདྲ་གང་ཡང་མ་བྱས་པའི་བྱས་ནས་ཨ་ནི་སྟོང་ཉིད་སྒོམ་ཤེས་པ་རེད། བྱས་ཙང་མུ་སྟེགས་པ་ལྷག་སྤྱོད་ཀྱིས་སྟོང་པ་ཉིད་ཏིང་ངེ་འཛིན་ལོ་12་བར་དུ་བསྒོམས་པ་ཡིན་ན་ཡང་ཐ་མ་གྲུབ་འབྲས་ལ་འཛམ་བུ་གླིང་འདིར་མཐོང་རྒྱུ་ཡོད་པའི་དེ་ནས་ཙི་ཙི་གཅིག་ལ་སྐྱེ་བ་ལེན་པ་ནང་བཞིན་རེད་ཟེར་བ་རེད། བྱས་ཙང་དེ་ནི་དེ་རེད། མུ་སྟེགས་པའི་སྒོམ་ལྟར་ཆགས་པ་རེད། ལྷག་སྤྱོད་ཀྱིས་ནི་ཏིང་འཛིན་སྒོམ་འདིར་བཞིན་ཟེར་འདིར་དེ་འོག་ལ་བཞག་ནས། མུ་སྟེགས་ལྷག་སྤྱོད་ཀྱིས་ལོ་12་ཀྱི་བར་དུ་སྟོང་པ་ཉིད་ཏིང་ངེ་འཛིན་བསྒོམས་པ་ཡིན་ན་ཡང་ཐ་མའི་གྲུབ་འབྲས་ལ་འཛམ་བུ་གླིང་འདིར་མཐོང་རྒྱུ་ཡོད་པའི་ཙི་ཙི་ལ་སྐྱེ་བ་ལེན་པ་ནང་བཞིན་རེད་ཟེར་བ་རེད། འོ་དེ་རེད། བྱས་ཙང་འདི་གལ་ཏེ་མཉམ་པར་བཞག་ཀྱང་ཟེར་ཚབ་དེ་ལ་འཇིག་རྟེན་པ་དག་སྟོང་ཉིད་བསྒོམས་ན་ཡང་ཟེར་དེ་རེད། མ་དག་པའི་སྒོམ་གྱིས་ཕྱིན་ཅི་ལོག་ཏུ་གྱུར་ཟེར་ཏེ། དེའི་དངོས་པོར་འཛིན་པ་ལྡོག་མི་ནུས། དེའི་ཉོན་མོངས་ཕྱིར་ཡང་རབ་ཏུ་ལྡན། ལྷག་སྤྱོད་ཀྱིས་ཏིང་འཛིན་འདིར་སྒོམ་བཞིན་རབ་ཏུ་ལྡན་བར་དུ་རེད། མུ་སྟེགས་པའི་ལམ་ལྟར་ཟེར་ན་ལྷག་སྤྱོད་ཀྱིས་ནི་ཏིང་འཛིན་འདིར་སྒོམ་བཞིན་ཟེར་རེད། འོ་ད་འདི་ཤེས་པ་རེད་བ། འདི་རེད་ཅེས་དེ་མདོར་ན་དེ་རེད་བ། ག་ཚོད་དེ། དམིགས་པ་གཅིག་གི་སྟེང་དུ་སེམས་གནས་ཐུབ་པ་ཡིན་ན་ཡང་སྒོམ་ཡས་ཀྱི་སྒོམ་དེ་ཡག་པོ་ཅིག་དགོས་ཀྱི་རེད་མ་གཏོགས། སྒོམ་ཡས་ཀྱི་སྒོམ་དེ་མ་དག་པ་ཕྱིན་ཅི་ལོག་དགེ་བ་མ་ཡིན་པའི་སྒོམ་ཅིག་སྒོམ་བསྡད་པ་ཡིན་ན་ཕྱིན་ཅི་ལོག་ཏུ་འགྱུར། གྲུབ་འབྲས་སྤུས་དག་པོ་ཡག་པོ་དེ་འདྲ་གང་ཡང་ཡོང་གི་མ་རེད་ཟེར་དགོས། དཔེར་ན་དེ་ནས་མུ་སྟེགས་ལམ་ལྟར་དཔེར་ན་མུ་སྟེགས་པའི་དེ་ནས་སྒོམ་བརྒྱབ་པའི་འབྲས་བུ་སྡུག་པ་བྱུང་བ་ནང་བཞིན་རེད་ཟེར་བ་རེད། དེ་བཤད་རྒྱུ་ལ་ཨ་ནི་དེ་ཏིང་ངེ་འཛིན་རྒྱལ་པོའི་མདོ་དེ་ལུང་དྲངས་པ་རེད། ཞེས་གསུངས་པ་ལྟར། ལྷག་སྤྱོད་ཀྱིས་མུ་སྟེགས་ལྷག་སྤྱོད་ཀྱིས་ལོ་12་ཀྱི་བར་དུ་སྟོང་པ་ཉིད་ལ་མཉམ་པར་བཞག་པ་རེད། སྟོང་པ་ཉིད་ལ་མཉམ་པར་བཞག་པ་ཡིན་ན་ཡང་། དེ་ནས་ཐ་མ་འབྲས་བུ་ག་འདྲ་བྱུང་བ་རེད་ཟེར་ན་བྱི་ལར་སྐྱེས་པ་ཙི་ཙི་ལ་སྐྱེ་བ་ལེན་སོང་བ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ། དམིགས་པ་ཡུལ་གཅིག་གི་སྟེང་དུ་སེམས་ཏག་ཏག་ཁོ་རང་བསྡད་ཐུབ་ཀྱི་ཡོད་པ་ཡིན་ན་ཡང་། སྒོམ་དེ་ཡག་པོ་མེད་པ་ཡིན་ན་མུ་སྟེགས་པའི་སྒོམ་ནང་བཞིན་གྲུབ་འབྲས་ཡག་པོ་གང་ཡོང་གི་མ་རེད་ཟེར་བ་རེད། དེའང་ད་གྲུབ་འབྲས་ཡག་པོ་མ་བྱུང་བ་ཡིན་ན་དེ་ནི་རྣམ་གཡེང་གིས་བྱས་པའི་འབྲས་བུ་རེད་དེ་བ་རེད། ཅེས་དེ་རེད་དེ་རེད་ཟེར་བ་རེད། གཞན་ཡང་བྱམས་པ་དང་སྙིང་རྗེ་ལ་སོགས་པ། གཞན་ཡང་བྱམས་པ་དང་སྙིང་རྗེ་ལ་སོགས་པ་མ་ནོར་དུ་ཟིན་ཀྱང་འཁོར་བའི་རྩ་བ་མི་གཅོད། སྤྱིར་བཏང་ནི་བྱམས་སྙིང་རྗེ་སྒོམ་ཡས་དེ་ཡག་པོ་རེད་ཟེར་གི་རེད་བ། དེ་ནི་གཞན་ཡང་བྱམས་པ་སྒོམ་རྒྱུ་སྙིང་རྗེ་སྒོམ་རྒྱུ་ལ་སོགས་པ་སྒོམ་དེ་ཚོ་མ་ནོར་དུ་ཟིན་ཀྱང་སྒོམ་ཡག་པོ་རེད་ཟེར། སྒོམ་ཡག་པོ་དེ་ནི་ནོར་འཁྲུལ་མེད་པའི་སྒོམ་ཡག་པོ་ཡིན་པ་ཡིན་ན་ཡང་ཟེར། སྒོམ་ཡག་པོ་ཡིན་པ་ཡིན་ན་ཡང་འཁོར་བའི་རྩ་བ་མི་གཅོད་ཟེར་ན། འཁོར་བའི་རྩ་བ་དེ་མ་རིག་པ་རེད། མ་རིག་པ་སྤང་ཐུབ་ཀྱི་མ་རེད་ཟེར་ཁོང་ཚོ་གིས། དེ་རེད། ད་འདི་དོན་དག་འདི་ག་རེ་ཟེར་དགོས་རེད། སྤྱིར་བཏང་ནས་བྱམས་པ་སྒོམ་ཡས་སྒོམ་དེ་ཡག་པོ་རེད། སྙིང་རྗེ་སྒོམ་ཡས་སྒོམ་དེ་ཡག་པོ་རེད་དེ། ཡིན་ན་ཡང་། སྒོམ་དེ་ཚོ་ག་ཚོད་སྒོམ་བསྡད་པ་ཡིན་ན་ཡང་། འཁོར་བའི་རྩ་བ་མ་རིག་པ་རེད། མ་རིག་པ་སྤང་ཐུབ་ཀྱི་མ་རེད་ཟེར་དགོས་རེད། དེ་འདྲ་ཡིན་པ་ཡང་རྣམ་འགྲེལ་ལེའུ་2་པའི་ཚིགས་བཅད་214་པ་ལས་སོ། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཉེས་པ་ཤིན་ཏུ་ཚར་གཅོད་མིན་ཟེར་ན། བྱམས་པ་བསྒོམ་པ་དང་སྙིང་རྗེ་བསྒོམ་པ་དང་དེ་ནས་བྱང་ཆུབ་སེམས་བསྒོམ་པ་ལ་སོགས་པ་འདི་ཚོ་དང་རྨོངས་པ་ཟེར་ན་མ་རིག་པ་རེད། མ་རིག་པ་གཉིས་བར་ལ་འཛིན་སྟངས་ མ་མཐུན་པ་གང་ཡང་མེད་པ་རེད། ཅེས་ད་བདག་མེད་དང་བདག་ཡོད་ཟེར་དུས་སྐོར་གཉིས་ནི་འཛིན་སྟངས་རྦད་ཁོ་རང་ཁ་ཁ་ཆགས་འགྲོ། དེ་ནི་འཆམ་གྱི་ཡོད་མ་ཡིན་དུས་ཨ་ནི་འཁྲུག་པ་ཤོར་གྱི་ཡོད་རེད་མ། འདི་ཚོ་འཆམ་པོ་ཡོད་རེད་ཟེར་བ་རེད། བསམ་བློ་གཏོང་སྟངས་འདྲ་པོ་དེ་འཛིན་སྟངས་ཟེར་ན་བསམ་བློ་གཏོང་སྟངས་འདྲ་ཡོད། མ་རིག་པའི་བསམ་བློ་གཏོང་སྟངས་དང་། བྱམས་པའི་བསམ་བློ་གཏོང་སྟངས་དང་སྙིང་རྗེའི་བསམ་བློ་གཏོང་སྟངས་དང་མཐུན་པོ་ཡོད་རེད་ཟེར། ཨ་ནི་བསམ་བློ་གཏོང་སྟངས་མཐུན་པོ་ཡོད་ན་འཁྲུག་པ་ཤོར་གྱི་མ་རེད་བ། ང་ཚོ་ནམ་རྒྱུན་རང་རེད། འཇིག་རྟེན་དུ་ཡང་བསམ་བློ་མཐུན་འགྲོ་གི་ཡོད་ན་ཨ་ནི་འཁྲུག་པ་ཤོར་གྱི་ཡོད་མ་རེད། བསམ་བློ་མ་མཐུན་དུ་འཁྲུག་པ་ཤོར་གྱི་ཡོད་རེད་བ། ཨ་ནི་འཁྲུག་པ་ཤོར་འགྲོ་དུས་གོ་ན་རྒྱབ་ལྗོངས་དེ་སུ་ཡག་ག་ཡིན་ན་ཁོ་མཐར་ཐུག་གྲུབ་འབྲས་ཐོན་འགྲོ་གི་རེད། ཨ་ནི་མ་རིག་པ་དང་དེ་ནི་བདག་མེད་རྟོགས་པའི་ཤེས་རབ་གཉིས་འཁྲུག་པ་ཤོར་འགྲོ་དུས་ཁོ་གཉིས་བསམ་བློ་མཐུན་གྱི་ཡོད་མ་རེད། བསམ་བློ་གཏོང་སྟངས་འདྲ་པོ་དེ་ཨ་ནི་འཁྲུག་པ་བརྒྱབ་འགྲོ་དུས་གོ་ན་མ་རིག་པ་ལ། རྒྱབ་ལྗོངས་གང་ཡང་མེད་པ་རེད་ཁོ། ཁོ་རང་ཉོན་མོངས་ཉམ་ཆུང་རང་རེད་དེ་རེད། དེ་ནི་བདག་མེད་རྟོགས་པའི་ཤེས་རབ་ལ་རྒྱབ་ལྗོངས་ལུང་དང་རིགས་པ་ཡོད་པས་ཐོབ་འགྲོ་གི་ཡོད་རེད། ཐོབ་འགྲོ་དུས་གང་ན་དེ་ནི་བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་རིག་པ་དེ་ཡུལ་དེར་བསྡད་མ་བཅུག་རྩ་བ་ནས་ཕུད་ཤེས་ཀྱི་ཡོད་རེད། ཡིན་ནའི་དེ་ཚོ་ག་གེ་བྱེད་ཐུབ་ཀྱི་མ་རེད་ཟེར། བྱམས་སོགས་རྨོངས་དང་འགལ་མེད་ཕྱིར་ཟེར་ན། བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་ཚོ་དང་རྨོངས་པ་མ་རིག་པ་དེ་ཚོའི་བར་ལ་བསམ་བློ་གཏོང་སྟངས་མ་མཐུན་པ་གང་ཡང་ཡོད་མ་རེད་ཟེར་བ་རེད། བསམ་བློ་གཏོང་སྟངས་མ་མཐུན་པ་གང་ཡང་མེད་པ་ཡིན་དུས། ཉེས་པ་ཤིན་ཏུ་ཚར་གཅོད་མིན་ཟེར། ཉེས་པ་དེ་མ་རིག་པ་རེད། ཤིན་ཏུ་ཚར་གཅོད་ཟེར་ན། དེ་ནི་རྩ་བ་ནས་སྤངས་པའི་དོན་དག་རེད། བྱས་ཙང་ཉེས་པ་དེ་མ་རིག་པ་ཤིན་ཏུ་ཚར་གཅོད་མིན་ཟེར་ན་ཁོ་རྦད་མེད་པར་བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། ད་སྒོམ་ད་ཡག་པོ་རེད་ཟེར། ཡིན་ན་ཡང་ད་མ་རིག་པ་སྤང་མ་ཐུབ་ན་འཁོར་བ་ལས་ཐར་ཐུབ་ཡ་ཡོད་མ་རེད། བྱས་ཙང་དེའི་རེ་བ་དང་པོ། གཞན་ཡང་བྱམས་པ་དང་སྙིང་རྗེ་ལ་སོགས་པ་མ་ནོར་དུ་ཟིན་ཡང་། ད་གཞན་ཡང་ད་དེ་གཞན་ཡང་ལབ་སྟངས་འདྲ་པོ་དེ། དེ་ནས་སྒོམ་ནོར་བ་ཡིན་ན་ད་གྲུབ་འབྲས་ཡག་པོ་རང་མེད་པ་ཡིན་ད་ཡིན། དེ་ནས་སྒོམ་ཡག་པོ་ཡིན་ན་ཡང་གྲུབ་འབྲས་མཐར་ཐུག་པ་དེ་འདྲས་མ་ཡོང་པ་དེ་འདྲས་ཡོད་རེད་ཟེར་བ་རེད། འདི་གཞན་ཡང་ལབ་དགོས་རྒྱུ་མཚན་དེ་སྔོན་ལ་སྒོམ་ཡག་པོ་མེད་ན་གྲུབ་འབྲས་ཡག་པོ་གང་ཡོང་གི་མ་རེད་ཞེས་པ་རེད། གལ་སྲིད་སྒོམ་ཡག་པོ་ཡིན་ན་ཡང་དེ་ནས་ག་སོར་ཡིན་ན་ཡང་ཁ་ཤས་སྒོམ་བཞག་པའི་རྐྱེན་གྱིས་གྲུབ་འབྲས་ཡག་པོ་འཁོར་བ་ལ་ཐར་ཐུབ་པ་དེ་འདྲས་གང་ཡང་ཡོད་མ་རེད། དེ་ཚོའི་དཔེར་བརྗོད་བཤད་ཀྱི་ཡིན་ཟེར་བ་རེད། དཔེར་བརྗོད་གཞན་ཡང་ཨ་ནི་བྱམས་པ་སྒོམ་པ་ལྟ་བུ། སྙིང་རྗེ་སྒོམ་པ་ལྟ་བུ། བྱང་ཆུབ་ཀྱི་སེམས་སྒོམ་པ་ལྟ་བུ་དེ་ཚོ་མ་ནོར་ཟིན་ཀྱང་སྒོམ་ཡག་པོ་རེད། སྒོམ་ནོར་ཡོད། སྒོམ་སྟངས་ནོར་ཡོད་མ་རེད། སྒོམ་ཕྱིན་ཅི་ལོག་ཡོད་མ་རེད། སྒོམ་དངོས་གནས་དྲང་གནས་སྒོམ་ཡག་པོ་ཡིན་ན་ཡང་ཟེར་བ་རེད། འཁོར་བའི་རྩ་བ་གཅོད། འཁོར་བའི་རྩ་བ་མི་གཅོད་ཟེར་ན་འཁོར་བའི་རྩ་བ་དེ་མ་རིག་པ་རེད། མ་རིག་པ་ཁོ་ཚོས་སྤང་ཐུབ་ཀྱི་མ་རེད་ཟེར་བ་རེད། ད་རྒྱུ་མཚན་ག་རེ། དེ་རྒྱུ་མཚན་དེ་ལ་མ་བཤད་པ་རེད། དེ་རྒྱུ་མཚན་རྩ་བའི་ཐོག་ནས་བཤད་པ་རེད། དེ་ལ་དམ་བཅའ་ཙམ་རྩ་བའི་རྣམ་འགྲེལ་གྱི་རྩ་བའི་བཤད་པ་རེད། དེ་ནས་རྣམ་འགྲེལ་འདི་གསུངས་འདུག་བ། བྱམས་སོགས་རྨོངས་དང་འགལ་མེད་ཕྱིར་ཏེ། བྱམས་པ་ལ་སོགས་པ་སྒོམ་པ། བྱམས་པ་ལ་སོགས་པ་དང་རྨོངས་པ་མ་རིག་གཉིས་བར་ལ་འགལ་མེད་ཙང་བསམ་བློ་གཏོང་སྟངས་མ་མཐུན་པ་གང་ཡང་ཡོད་མ་རེད། བསམ་བློ་གཏོང་སྟངས་མཐུན་གྱི་ཡོད་རེད། མཐུན་པ་ཡིན་ཙང་ཨ་ནི་བྱམས་པ་ག་ཚོད་སྒོམ་བསྡད་པ་ཡིན། ལོ་བརྒྱ་ཕྲག་མང་པོ་བྱམས་པ་སྒོམ་བསྡད་པ་ཡིན་ན་ཡང་ཉེས་པ་ཤིན་ཏུ་ཚར་གཅོད་མིན་ཟེར་ན་མ་རིག་པ་ཁོ་སྤང་ཐུབ་ཀྱི་མ་རེད་ཟེར་བ་རེད། སྙིང་རྗེ་ལོ་བརྒྱ་ཕྲག་མང་པོ་སྒོམ་བསྡད་པ་ཡིན་ན་ཡང་སྒོམ་ཡག་པོ་རེད་དེ། དེ་ནས་འཁོར་བའི་རྩ་བ་མ་རིག་པ་ཁོ་བཅོམ་ཐུབ་ཀྱི་མ་རེད་ཞེས་གསུངས་པས། དེ་ནས་ཁམས་གོང་མ་ཙམ་དུ་འཕེན་ནུས་ཀྱི་འཁོར་བ་ལས་མི་གྲོལ་ཟེར། ད་བྱམས་པ་སྒོམ་སྙིང་རྗེ་སྒོམ་བསྡད་པ་ཡིན་ན་ཁམས་གོང་མ་ཙམ་དུ་འཕེན་ནུས་ཀྱི་སྟེ། གཟུགས་ཁམས་གཟུགས་མེད་དུ་སྐྱེ་བའི་རྐྱེན་ཙམ་བྱེད་ཀྱི་རེད་མ་གཏོགས་པའི་འཁོར་བ་ལས་མི་གྲོལ་ཟེར་ན། དེ་ནི་འཁོར་བ་ལས་ཐར་ཐུབ་པ་ཅིག་བྱམས་པ་སྒོམ་པ་གིས་བཟོ་ཐུབ་ཀྱི་མ་རེད། སྙིང་རྗེ་སྒོམ་པ་གིས་བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། ད་འདི་ངག་དོན་འདྲ་ག་འདྲ་རེད་ཟེར། དོན་དག་སྙིང་དོན་བསྡུས་ན། བྱམས་པ་སྒོམ་རྒྱུ་སྙིང་རྗེ་སྒོམ་རྒྱུ་དེ་ཚོ་སྒོམ་བཞག་པ་ཡིན་ན་དངོས་གནས་དྲང་གནས་དགེ་བ་ཆེན་པོ་ཡོད་རེད་ཟེར། བྱམས་པ་སྒོམ་ན་ཡང་དགེ་བ་བསམ་གྱིས་མི་ཁྱབ་པ་ཡོད་རེད། སྙིང་རྗེ་སྒོམ་ན་ཡང་དགེ་བ་བསམ་གྱིས་མི་ཁྱབ་པ་ཡོད། ཡིན་ན་ཡང་བྱམས་པ་སྒོམ་པའི་རོགས་པ་ལ་ལྟ་བ་མེད་པ། སྙིང་རྗེ་སྒོམ་པའི་རོགས་པ་ལ་ལྟ་བ་མེད་པ་ཡིན་ན། བྱམས་སྙིང་རྗེ་འདི་ཚོ་རྐྱང་པ་སྒོམ་བཞག་པས་དེ་ནི་ཐར་པ་ཐོབ་ཐུབ་ཀྱི་མ་རེད་ཞེས་པའི་དོན་དག་རེད། ད་ཡང་དེ་རེད། མཉམ་དུ། སྟོང་ཉིད་ཕྱིན་ཅི་མ་ལོག་པར་སྒོམ་པར་བཤད། སྟོང་ཉིད་ཕྱིན་ཅི་མ་ལོག་སྒོམ་ཤེས་ཀྱང་ཐབས་མཁས་པ་དང་མི་ལྡན་ན་ཉན་ཐོས་ཀྱི་འགོག་པར་འགྱུར། འཚང་རྒྱ་མི་ནུས་ཟེར་བའི་དོན་དག་འདྲ་པོ་དེ། ཡང་དེ་རེད། སྟོང་ཉིད་ཕྱིན་ཅི་མ་ལོག་པར་སྒོམ་ཀྱང་། སྟོང་ཉིད་མ་ནོར་བར་སྒོམ་ཤེས་པ་ཡིན་ན་ཡང་ཟེར་བ་ད་ཉན་ཐོས་ལྟ་བུ་རེད་བ། སྟོང་ཉིད་ཕྱིན་ཅི་མ་ལོག་པར་སྒོམ་ཤེས་ཀྱང་སྟེ། སྟོང་ཉིད་ནོར་འཁྲུལ་མེད་པར་ཏག་ཏག་པར་སྒོམ་ཐུབ་པ་ཡིན་ན་ཡང་ཟེར་བ་རེད། ཐབས་མཁས་པ་དང་མི་ལྡན་ན་སྟེ། གྲོགས་སྙིང་རྗེ་དང་། བྱམས་པ་དང་བྱང་ཆུབ་སེམས་ལ་སོགས་པ་མེད་པ་ཡིན་ན། ཨ་ནི་གྲུབ་འབྲས་ཡག་པོ་ཡོང་གི་མ་རེད་ཟེར་བ་རེད། གྲུབ་འབྲས་སྡུག་པ་ཅིག་འགྲོ་ག་རེ་ཟེར་ན་ཉན་ཐོས་ཀྱི་འགོག་པར་འགྱུར་གྱི་ཟེར་ན། དེ་ནི་ཐ་མར་དེ་ནི་ཐེག་དམན་གྱི་ འབྲས་བུ་ཐོབ་ཀྱི་རེད་ཟེར། འབྲས་བུ་ཐོབ་ཀྱི་རེད་མ་གཏོགས་པའི་འཚང་རྒྱ་མི་ནུས་ཟེར་ན། དེ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ཡང་རྣམ་སྣང་མངོན་བྱང་ལ་གསུངས་པ་རེད། རྣམ་སྣང་མངོན་བྱང་དེ་ནི་སེམས་ཀྱི་ཁྱད་པར་རིམ་པ་ཕྱེ་བ་ཞེས་པའི་ལེའུ་ལས་འདི་གསུངས་འདུག་ཟེར། ཐབས་དང་མི་ལྡན་ཡེ་ཤེས་དང་། བསླབ་པ་དག་ཀྱང་གསུངས་པ་ནི། དཔའ་བོ་ཆེན་པོའི་ཉན་ཐོས་ནི། དེ་ལ་ཞུགས་ཕྱིར་གསུངས་པ་ཡིན་ཟེར་དུས། དེ་ནས་འདི་ཟེར་བ་རེད། ག་རེ་ཟེར་ན། ཐབས་སྙིང་རྗེ་ཆེན་པོ་དང་། དེ་ནས་བྱམས་པ་དང་བྱང་ཆུབ་སེམས་ལ་སོགས་པའི་རོགས་པ་ལ་མེད་མཁན་གྱི་དེ་ནས་སྟོང་ཉིད་སྒོམ་བསྡད་པ་ཡིན་ན། དེ་ནས་སངས་རྒྱས་གོ་འཕང་ཐོབ་ཀྱི་མེད་པ་ཡིན་ན་ག་རེ་བྱས་ནས་གསུངས་པ་རེད་ཟེར་ན། དེའི་ལན་ལ་སྤྲད་པ་རེད། ད་འདིར་བ། ཐབས་སྙིང་རྗེ་ཆེན་པོ་ལ་སོགས་པ་དེ་ཚོ་རོགས་པ་ལ་མེད་མཁན་སྟོང་ཉིད་རྐྱང་རྐྱང་སྒོམ་བསྡད་པའི་ལམ་ཅིག་གསུངས་པ་རེད། དེ་ནི་སངས་རྒྱས་གོ་འཕང་ཐོབ་དགོས་ལ་ཕན་ཐོགས་ཀྱི་མེད་ན་ག་རེ་བྱས་ནས་གསུངས་པ་རེད་ཟེར་ན། འདི་ལ་ལན་འདི་རེད། ཐབས་དང་མི་ལྡན་ཏེ་གྲོགས། སྙིང་རྗེ་ལྟ་བུ། དེ་ནས་བྱང་ཆུབ་སེམས་ལྟ་བུ། བྱམས་པ་ལྟ་བུ། མེད་པའི་ཡེ་ཤེས་ཏེ་བདག་མེད་རྟོགས་པའི་ཤེས་རབ། གཅིག་སངས་རྒྱས་ཀྱིས་གསུངས་པ་རེད། བསླབ་པ་དག་ཀྱང་ད་ག་ནང་བཞིན་ཚུལ་ཁྲིམས་ཀྱི་བསླབ་བྱ་ལ་སོགས་པ་སངས་རྒྱས་ཀྱིས་གསུངས་པ་རེད། འདི་གསུང་དགོས་རྒྱུ་མཚན་དེ། དེ་ནི་ག་སོ་རེད། ད་འདི་དེ་ཐབས་དང་མི་ལྡན་གཉིས་ཆ་ལ་ཀྱང་ཐབས་དང་མི་ལྡན་ཡེ་ཤེས་དང་ཐབས་དང་མི་ལྡན་བསླབ་པ་དག་ཀྱང་ཟེར་འགྲོ་དགོས་རེད་བ། ཨ་ནི། ཡེ་ཤེས་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་རེད། སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་གསུངས་པ་རེད། དེ་ནས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དང་བྱམས་པ་ལ་སོགས་པ་ལ་རོགས་པ་མེད་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་སྒོམ་ཐུབ་ན་ཡག་པོ་ཡོད་རེད་ཅེས་སངས་རྒྱས་ཀྱིས་གསུངས་པ་རེད། ཨ་ནི། སྟོང་ཉིད་ག་སོར་དེ་ད་ག་ནང་བཞིན་དེ་ནས་བྱམས་པ་རོགས་པ་ལ་མེད་པའི་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་སེམས་ལ་སོགས་པ་རོགས་པ་ལ་མེད་པའི། དེ་ནས་ཚུལ་ཁྲིམས་ཀྱི་བསླབ་བྱ་བསླབ་པ་ལ་སོགས་པ་དག་ཀྱང་སངས་རྒྱས་ཀྱིས་གསུངས་པ་རེད། འདི་གསུངས་པ་དེ་ཐེག་པ་ཆེན་པོ་ལ་གསུངས་པ་མ་རེད། སུ་ལ་གསུངས། ཐེག་དམན་ལ་གསུངས་པ་རེད་ཟེར། བྱས་ཙང་དཔའ་བོ་ཆེན་པོས་སངས་རྒྱས་ལ་དཔའ་བོ་ཆེན་པོས་ཏེ་རྫོགས་པའི་སངས་རྒྱས་ཀྱིས་ཉན་ཐོས་ཀྱི་རིགས་ཅན་རྣམས་ཉན་ཐོས་ཀྱི་ཐེག་པ་དེ་ལ་ཞུགས་པར་བྱ་བའི་ཆེད་དུ། ཁྱེད་རང་ཚོ་སྟོང་ཉིད་སྒོམ་ན་ཡང་འགྲིག་གི་རེད། སྟོང་ཉིད་སྒོམ་པའི་སྐབས་སུ་ངེས་པར་དུ་ཐབས་སྙིང་རྗེ་ཆེན་པོ་ལ་སོགས་པ་སྒོམ་དགོས་ཀྱི་མ་རེད། ཁྱེད་རང་ཚོ་ཚུལ་ཁྲིམས་སྲུང་དགོས་རེད། ཚུལ་ཁྲིམས་སྲུང་ན་ཡིན་གཅིག་མིན་གཅིག་ཐབས་བྱང་ཆུབ་སེམས་ཟིན་དགོས་དེ་འདྲ་གང་ཡང་ཡོད་མ་རེད་ཅེས་གསུངས་པ་རེད་ཟེར་བ་རེད། མདོར་ན་འདི་གི་ངག་དོན་འདྲ་ག་འདྲ་རེད་ཟེར་དུས། དཔེ་དེ་ནང་བཞིན་རེད། སྟོང་ཉིད་སྒོམ་ན་ཡང་སྙིང་རྗེ་ལྟ་བུའི་དེ་ནས་ཐབས་རོགས་པ་ལ་མེད་པ་ཡིན་ན། ཐེག་དམན་གྱི་འབྲས་བུ་ཐོབ་ཀྱི་རེད་མ་གཏོགས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་མ་རེད་ཟེར། མཐའ་དོན་ག་རེ་བྱས་པ་རེད་ཟེར་ན། ད་སྒོམ་ཡག་པོ་ཅིག་དགོས་ཀྱི་ཡོད་པ་ཡིན་ན། ཐབས་དང་ཤེས་རབ་གཉིས་ཀ་ཟུང་དུ་འབྲེལ་བའི་སྒོམ་ཅིག་དགོས་ཀྱི་རེད། དེ་ནས་ཡག་པོ་གྲུབ་འབྲས་ཡག་པོ་ཡོང་གི་རེད་ཟེར་བ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས།